This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་ཁ་བའི་དྲིལ་བསྒྲགས་ཀྱི་ལེ་ཚན་ནང་། རྒྱ་ནག་གིས་བོད་ཐོག་ཕྱི་ཕྱོགས་སུ་དྲིལ་བསྒྲགས་ཀྱི་ཆེད་ཉེ་ལམ་ཕྱི་ཟླ་5པ་གི་ཚེས་9ནས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཆེད་གཏོང་གིས་ཁ་ན་ཌའི་གྲོས་ཚོགས་ནང་ལ་ཐེངས་དང་པོའི་ཉན་ཞིབ་གནང་ཡོད་པས། དེའི་བརྒྱུད་ཕྱི་ཕྱོགས་སུ་རྒྱལ་སྤྱིའི་ཚོགས་སྡེ་དང་བཙན་བྱོལ་བོད་མིའི་ཐོག་ན་ག་འདྲ་བྱུང་ཡོད་མེད་ཀྱི་སྐོར་ལ་ད་བགྲོ་གླེང་ཞུ་གི་ཡིན། The middle way, the so-called middle way, has no way. And what he aims, he targeted of Dalai Clip is to have Tibetan independence. ཁོ་རང་ཚོ་ཕྱོགས་གཅིག་རང་གཅིག་ནས་སྐད་ཆ་བཤད་དུས་ཙམ་པ་འདི་ལ་དཔང་རྟགས་ཅིག་མ་སྟོན་ཙམ་པ་དཀའ་ངལ་ཚང་མ་དེ་ལ་འཕྲད་འདུག་རེད། ད་ལྟ་ཉན་ཞིབ་ག་དུས་ད་ལྟ་ཚོགས་འདུ་དེ་ལ་གི་ཨ་ནི་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ནས་གི་ད་ག་རང་གསུངས་སོང་བ། གྷར་ནེཊ་ཇེ་ནིས་ད་ཁོ་རང་ཚོ་གི་གལ་སྲིད་དེ་འདྲ་ཡིན་པ་འདྲ་ཞིག་ན་ཨ་ནི་ང་ཚོ་ལ་ཐུག་འཕྲད་བྱེད་བཅུག་དགོས་རེད། ཡང་མིན་ན་རྒྱལ་སྤྱིའི་གི་ཨ་ནི་རང་དབང་ལྡན་པའི་གི་ཨ་ནི་ཚོགས་པ་ཅིག་འདུག་བྱས་ནས་ཕར་ཕེབས་བཅུག་བྱས་ཨ་ནི་ཕ་གི་ལ་ཁྱེད་རང་ཚོ་བཤད་པ་དེ་དངོས་གནས་ཡིན་མིན་དེ་དང་པོ་ཉིད་ལ་འདུག་བྱས་ནས་འགྲོ་ནས་ལྟ་བཅུག་ན་མ་ཤེས་ཀི་བཤད་བསྡད་ན་ཨ་ནི་ང་ཚོས་ག་འདྲས་ཡིད་ཆེས་ཀྱི་རེད། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་ཚོ་ལ་ཡིད་ཆེས་ཡོངས་རྫོགས་དེ་བརླག་ཚར་བ་རེད་ཅེས་འཁོད་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་5པ་ཚེས་15ཉིན་གློག་འཕྲིན་གྱི་བརྒྱུད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་གསལ་ལྟར་ན། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་ཚོ་ལ་ཡིད་ཆེས་ཡོངས་རྫོགས་དེ་བརླག་ནས་གི་ད་ལྟར་གང་བྱུང་གི་རྡུང་རྡེག་མི་གཏོང་ཐབས་མེད་དུ་གྱུར་ཡོད་པ་དང་། ད་རུང་ཡུ་གུར་མི་རིགས་ཡོད་ས་ཡི་ས་གནས་ཁག་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་མི་བསྐོ་གཞག་བྱས་ནས་གི་ལྟ་སྲུང་བྱེད་དུ་བཅུག་པ་དང་། ས་གནས་གང་ས་དང་ཉེན་རྟོག་པ་དང་དམག་མི་ཡི་ཁང་པ། དེ་བཞིན་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་དེ་ཕལ་ཆེར་ཉེན་རྟོག་པའི་ས་ཁུལ་ལྟ་བུ་ཞིག་ཏུ་གྱུར་ཡོད། རྒྱ་ནག་གཞུང་གི་བྱ་སྤྱོད་དེ་ཡིས་གནས་སྐབས་རིང་ལ་ཕན་ཐོགས་ཕྲན་བུ་ཡོད་ཀྱང་དོན་དངོས་ཐོག་ལ་མི་ཆང་ཁྲམ་པ་ལ་གདོང་ལེན་བྱེད་དགོས་པ་ལྟ་བུ་རེད། དྲག་གནོན་ལས་གཞན་བྱེད་ཐབས་གང་ཡང་མེད། དེ་ཡི་གི་ཡུ་གུར་མི་རིགས་ཚོ་གི་སེམས་པ་ནང་ལ་སྔར་ལས་ལྷག་པའི་གི་རྒྱ་ནག་གཞུང་ལ་མ་དགའ་བ་དང་འཁོན་འཛིན་ཆེ་རུ་འགྲོ་རྒྱུ་ཡི་གཞི་རྩ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་རྡུང་རྡེག་དེ་ཡི་གི་འོག་ནས། ཡུ་གུར་ཁ་ཆེ་མི་རིགས་ཚོ་གི་ནང་ཁུལ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྔར་ལས་ལྷག་པའི་གི་གཏིང་ཟབ་ཏུ་འགྲོ་རྒྱུ་ཡི་ཁ་ཕྱོགས་ཤིག་རེད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། ཨ་རི་དང་བྱང་ཀོ་རི་ཡ་གི་ཆེས་མཐོ་ཡི་དབུ་ཁྲིད་གཉིས་བར་ལ་མཇལ་འཕྲད་མ་གནང་གི་སྔ་ཉིན་དུ་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལེ་བཟོ་རྒྱུ་གི་ཁས་ལེན་བྱས་པ་བཞིན་ད་རེས་དུས་ཚོད་གཏན་འཁེལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གནས་ཚུལ་སྤེལ་གསལ་ལྟར་ན། བྱང་ཀོ་རི་ཡ་གི་ཕྱི་བསྒྲགས་ཤིག་སྤེལ་བའི་ནང་། ཕྱི་ཟླ་5པ་གི་ཚེས་23ནས་ཚེས་25བར་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལེ་བཟོ་རྒྱུ་ཡིན་པ་སྐོར་དང་། རྟེན་གཞི་ཁག་མེད་ལེ་བཟོ་ཚར་དུས་ཁུལ་དེ་ཡི་གི་ལྟ་སྲུང་བ་དང་དམག་མི་སོགས་ཀྱི་གི་ཡོངས་རྫོགས་དེ་ཕྱིར་འཐེན་བྱེད་རྒྱུ་ཡིན་པ་སྐོར་འཁོད་ཡོད་པ་རེད། དེ་ཡི་ཐོག་ལ་ཨ་རིའི་ངོས་ནས་ཀྱང་དགའ་བསུ་གི་རྣམ་འགྱུར་བསྟན་ཡོད་པ་རེད། ད་རེས་རྡུལ་ཕྲན་མཚོན་ཆ་མེད་ལེ་བཟོ་རྒྱུ་ཡི་མཛད་སྒོ་ཐོག་ལྷོ་ཀོ་རི་ཡ་དང་རྒྱ་ནག་ཨ་རི། དབྱིན་ཇི། ཨུ་རུ་སུ་སོགས་ཀྱི་གི་རྒྱལ་ཁབ་ཁག་གི་གསར་འགོད་པ་རྣམས་ཕེབས་ནས་གི་དཔང་པོ་བྱེད་དགོས་པ་སྐོར་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གི་གཞུང་འབྲེལ་དྲ་རྒྱ་གིས་ཨ་རི་གི་རྒད་པོ་སྟོན་ཐོག་བཟོ་གྲྭ་གིས་རྒྱ་ནག་གི་ས་ཁྲ་ལ་རྒྱ་ནག་ཁོངས་སུ་གཏོགས་པའི་གི་མངའ་ཁུལ་ཁག་ཅིག་འབྲི་མེད་པ་ལ་བརྟེན་ནས་གི་རྒྱ་ནག་གཞུང་གི་སྐྱོན་བརྗོད་ལ་དགོངས་དག་ཞུས་ཡོད་ལུགས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་རྒྱ་ནག་དྲ་དམངས་ཀྱིས་ཨ་རི་ཡི་རྒད་པོའི་སྟོན་ཐོག་བཟོ་ལས་ཁང་གིས་རྒྱ་ནག་གི་ས་ཁྲ་རི་མོ་ཞིག་བཏོན་པའི་གི་ནང་དུ་ཐེ་ཝན་དང་བོད་ཀྱི་གི་ལྷོ་ཕྱོགས། ལྷོ་རྒྱ་ནག་རྒྱ་མཚོ་སོགས་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་གི་ས་ཁུལ་མང་པོ་ཞིག་ཚུད་མེད་ཚུལ་བརྗོད་ཡོད་པ་དང་། ཕྱི་ཚེས་15ཉིན་རྒྱ་ནག་གི་གཞུང་འབྲེལ་དྲ་རྒྱ་ཡི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན། རྒད་པོ་ཚོང་ལས་ཁག་གིས་རྒྱ་ནག་གི་མངའ་ཁོངས་ཀྱི་བདག་དབང་ལ་བརྩི་བཀུར་དང་། ང་ཚོ་གི་ཕྱི་ཕྱོགས་ཀྱི་ཚོང་ར་ཁ་ཤས་སུ་དྲངས་ཏེ་གི་ས་ཁྲ་ནོར་འཁྲུལ་ཤོར་ཡོད་སྟབས། ཚོང་ལས་སྡེ་ཚན་གྱི་ངོས་ནས་དགོངས་དག་ཞུས་པ་མ་ཟད། རྒྱ་ནག་གི་ཁྲོམ་ར་ལ་དྲངས་པའི་གི་ཚོང་རྫས་ཡོངས་རྫོགས་དེ་ཕྱིར་བསྡུ་བྱས་ནས་གི་མེད་ལེ་བཟོ་རྒྱུ་ཡིན་ཚུལ་བཤད་ཡོད་པ་སྐོར་བརྗོད་ཡོད་པ་རེད་འགི། དེ་སྔ་མེ་སི་ཌེ་སི་བེན་ཛི་རླངས་འཁོར་བཟོ་གྲྭ་གིས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དུམ་བུ་ཞིག་བེད་སྤྱོད་བྱས་པ་ལ། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པའི་བརྒྱུད་ནས་རླངས་འཁོར་བཟོ་ལས་ཁང་དེ་གི་ཚོང་ལས་ཀྱི་ཁེ་ཕན་གྱི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་དུམ་བུ་དེ་ཕྱིར་འཐེན་བྱེད་དགོས་བྱུང་ཡོད་པའི་གི་གནས་ཚུལ་ཐོན་གི། བའི་བྲོ་ར། རྣམ་པ་ཚོ་ཁ་བའི་བྲོ་ར་ཞེས་པའི་བདུན་རེ་གི་ཁམས་སྐད་ཀྱི་ལེ་ཚན་འདི་ནི་བོད་དང་འབྲེལ་བའི་གནད་དོན་སྣ་ཚོགས་ཐོག་བགྲོ་གླེང་བྱེད་ས་གི་ལས་དོན་ཞིག་ཡིན། ལེ་ཚན་འདི་ནི་ཁམས་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གཙོ་སྐྱོང་གནང་ཞིང་། བོད་ནང་གི་རེས་གཟའ་ལྷག་པ་གི་ཕྱི་དྲོ་གི་ཆུ་ཚོད་2་དང་དགོང་མོ་གི་ཆུ་ཚོད་7་པ་ཐོག་རྒྱང་སྲིང་ཞུ་གི་ཡོད་སྟབས། རྒྱ་ཆེ་བོ་གི་རླུང་འཕྲིན་གསན་པ་རྣམ་པ་ཚོ་དེ་ལྟར་བཞིན་དགོངས་འཇགས་ཡོང་བ་ཞུ། གོང་ལ་ངོ་སྤྲོད་བྱས་པ་བཞིན་རེད། དེ་རིང་ང་ཚོའི་ཁ་བའི་བྲོ་ར་གི་བརྗོད་གཞི་འདི་ནི་ད་ཉེ་ཆར་ཕྱི་ཟླ་5་པ་གི་ཚེས་9་ཉིན་མོ་ལ་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཆེད་གཏོང་གིས་ཁ་ན་ཌའི་གྲོས་ཚོགས་ནང་ལ་ད་ལྟ་སྙན་ཞུ་གནང་ཡོད་པ་རེད། ཨ་ནི་དེའི་ཐོག་ལ་ད་རྒྱལ་སྤྱི་གི་སྤྱི་ཚོགས་རེད། ཨ་ནི་བཙན་བྱོལ་བོད་མི་གི་མཐོང་སྣང་ག་འདྲ་བྱུང་ཡོད་མེད་སྐོར་ལ་གླེང་མོལ་བྱེད་ཡ་ཡིན། དེ་རིང་སྙན་ཞུ་དེའི་ཐོག་ལ་མཉམ་ཞུགས་གནང་མཁན་ཁ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའམ་ཁ་ན་ཌ་ཊི་བེཊ་ཀོ་མི་ཊི་ཞེས་པའི་དེ་གའི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་དང་། ཨ་ནི་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་རྣམ་པ་གཉིས་ང་ཚོའི་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཤེས་རབ་མཐར་ཕྱིན་ལགས་ཁྱེད་དངོས་སུ་སྙན་ཞུ་དེའི་ནང་ལོགས་ལ་བྱུང་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་འགན་འཛིན་ཚེ་རིང་མཚོ་མོ་ལགས་བོད་ནང་གི་དངོས་ཡོད་གནས་ཚུལ་ག་འདྲ་ཡོད་མེད་ཉེ་ཆར་རང་བོད་ནང་གི་2017་ལོ་གི་སྙན་ཐོ་དེ་འདྲ་ཅིག་བཏོན་གནང་ཡོད་རེད། དང་པོ་ངས་འདི་ནས་མར་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་འཐུས་མི་དེ་ཚོ་གི་སྙན་ཞུ་གི་སྐབས་སུ་ཁོ་རང་ཚོ་སྐད་ཆ་ག་རེ་བཤད་ཡོད་མེད། སྐད་ཆ་བཤད་པ་དེ་ཚོ་དེ་བདེན་པ་ག་ཚོད་ཙམ་ཅིག་ཡིན་མིན། ཨ་ནི་དེ་ཐོག་ལ་ཁྱེད་རྣམ་པ་གཉིས་ཀྱི་གཟིགས་ཚུལ་ག་འདྲ་འདྲ་པོ་ཅིག་ཡིན་མིན་དེ་ཐོག་ལ་མར་ཅིག་ལན་འདེབས་གནང་རོགས་ཞེས་ཁྱེད་རྣམ་པ་གཉིས་ཀྱི་བསམ་ཚུལ་གསུང་རོགས་ཞེས་ཞུ་གི་ཡིན། དང་པོ་དེ་ད་ལྟ་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པ་གི་དྲུང་ཆེ་པད་མ་དབང་འདུས་ཀྱིས་རྣམ་པར་འགྱུར་བའི་གི་བོད་རང་བཙན་རྩོད་ལེན་བྱེད་པའི་གི་དབུ་མའི་ལམ་ལ་ཨ་ནི་རྒྱ་ནག་གཞུང་ནས་དང་ལེན་བྱེད་ཀྱི་མེད་ལ། བོད་ལྗོངས་མི་མང་གིས་ཀྱང་དང་ལེན་བྱེད་ཀྱི་མེད་ཟེར་ཡ་གི་ད་ལྟ་དབུ་མའི་ལམ་གྱི་ཐོག་ལ་དྲི་བ་དྲིས་ལན་སྐབས་སུ་ད་ཁོ་རང་ཚོ་གི་མདོར་བསྡུས་ནས་བཤད་པ་ཡིན་ན་སྐད་ཆ་དེ་འདྲ་ཅིག་བཤད་འདུག་ཤེས་རབ་མཐར་ཕྱིན་ལགས་ཁྱེད་ཀྱི་དགོངས་ཚུལ་ག་འདྲ་འདྲ་པོ་ཅིག་ཡོད་ན། རྡོ་རྗེ་ལགས། ད་འདི་ཁོ་རང་ད་ལྟ་པད་མ་དབང་འདུས་ཀྱིས་བཤད་པ་དེ་དམིགས་བསལ་གྱི་གསར་བ་ཅིག་རེད་ཅེས་དྲན་གྱི་མི་འདུག་ལགས། ཨ་ནི་འདི་ང་ལ་གསར་བ་ཅིག་མི་འདུག་ག་ནམ་རྒྱུན་དུ་ཅིག་བཤད་རེད། དེ་ཡིན་དུས་ང་བཙན་བྱོལ་བོད་པའི་གི་ཅིག་དྲན་ཡས་ཀྱང་ཅིག་ག་འདྲ་བ་རེད། ད་བསམ་བློ་ཅིག་འཁོར་ཡས་དེ་དམིགས་བསལ་གྱི་གསར་བ་མིན་པ་རང་འཇགས་འདྲ་བོ་ཅིག་རེད། ཡིན་ནའི་འདི་གལ་ཆེ་བ་དེ་ཁོ་རང་ཚོ་དེ་དམིགས་ཡུལ་ག་རེ་རེད། གཙོ་བོ་དུས་ཚོད་ག་འདྲ་ཅིག་འདི་དན་རྟགས་དུས་ཚོད་ཅིག་འཁེལ་དགོས་ཡས། ད་འདི་ག་འདྲ་ཞིག་སྟབས་བསྟུན་ཞིག་རེད། འདི་དེ་ཅིག་བསམ་བློ་བཏང་དགོས་གལ་ཆེན་པོ་རེད་དྲན་གྱི་འདུག་ད་ཁ་སང་ད་ལྟ་ཁོ་རང་ཚོ་མ་ཕེབས་སྔོན་ལ་ད་ལྟ་བདུན་ཕྲག་གཉིས་སྔོན་ལ་ད་ཁ་ན་ཌ་ཚོགས་པ་ཁ་ན་ཌ་ཊི་བེཊ་ཀོ་མི་ཊི་ཞེས་པའི་ང་ཚོའི་སྐུ་ཚབ་ཅིག་གིས་ཨ་ནི་ད་ལྟ་རང་གྲོས་ཚོགས་ད་ག་རང་གི་ད་ཀོ་མི་ཊི་ཞུ་དགོས་རེད་ལ། ཚོགས་ཆུང་། ཨོ་ཕྱི་འབྲེལ་ལས་དོན་ཚོགས་ཆུང་དེ། ལགས་སོ། ལགས་འོང་ལགས། ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ད་ག་རང་ཚོགས་ཆུང་དེ་མདུན་ལ་ཨ་ནི་ང་ཚོ་སྐུ་ཚབ་ཅིག་འགྲོ་བྱས་བོད་ནང་ལ་དཀའ་ངལ་ག་རེ་ཡོད་པ་དེ་ཚང་མ་ཅིག་སྔོན་མ་ཞུས་པ་ནང་བཞིན་ད་ག་རང་ཅིག་ཞུས་ཤག་འདི་དེ་ཞུ་དགོས་རྒྱུ་མཚན་གཙོ་བོ་དེ་འདི་ཆགས་ཀྱི་འདུག་ད་ལྟ་ཁ་ན་ཌ་དང་རྒྱ་ནག་བར་ལ་ད་ལྟ་Free Trade Agreement ལབ་ཅིག་ཚོང་འབྲེལ་བའི་གི་གྲོས་ཆོད་ཆེན་པོ་ཅིག་བཞག་ཡས་ཀྱི་འཆར་གཞི་ཆེན་པོ་ཅིག་འདུག་ཤག་རང་དབང་གི་ཚོང་འབྲེལ་བྱེད་ཡས་ཀྱི། ལགས་སོ་ལགས་སོ། གྲོས་འཆར་དེ། ད་འདི་གྲོས་ཆོད་དེ་ཕལ་ཆེར་དམིགས་བསལ་ཁ་ན་ཌ་ངོས་ནས་ཅིག་བཞག་འདོད་ཡོད་པ་བྱས། རྒྱ་ནག་ད་ཡིན་དང་ཡིན་རོགས། ཡིན་ནའི་འདིའི་བར་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐད་ཆ་དེ་ད་དུས་རྒྱུན་དུ་སླེབས་བསྡད་ཡོད་རེད། ཨ་ནི་ཁ་ན་ཌ་གཞུང་ད་ལྟ་གཞུང་ད་ལྟ་ལི་བྷི་རལ་གཞུང་གིས་འདི་སྐད་ཆ་འདི་བཏོན་པ་ཡིན་པ་ན། ཨ་ནི་ཁ་ན་ཌ་སྦུག་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་གནང་མཁན་ཁོ་རང་ཚོས་འདི་བོད་ཀྱི་འབྲེལ་བའི་གནས་ཚུལ་འདི་གྲོས་ཚོགས་སྦུག་ལ་འཁྱེར་ཡོང་ཡ་འདི་ཕལ་ཆེར་100%་རེད། ཁོ་རང་ཚོ་གི་འཐུས་མི་གཅིག་གིས་གཙོ་བོ་དེ་འདི་གསུང་གི་འདུག་བ། དྲི་བ་སྐབས་སུ་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་མོལ་ཐེངས་དགུ་བྱུང་རྗེས་ཨ་ནི་མཚམས་ཆད་ཡོད་རེད། ཨ་ནི་མ་འོངས་པ་ལ་འབྲེལ་མོལ་བསྐྱར་མཐུད་ག་འདྲ་ཡོང་ཐབས་ཡོད་མེད་ཨ་ནི་སྐད་ཆ་དྲིས་པའི་སྐབས་སུ་པད་མ་དབང་འདུས་ཀྱིས་ད་དབུ་མའི་ལམ་གྱི་ཐོག་ནས་འབྲེལ་མོལ་ག་རེ་བྱས་ནས་མུ་མཐུད་དུ་ཡོང་མ་ཐུབ་པ་རེད་ཟེར་ན། ཨ་ནི་ད་དབུ་མའི་ལམ་གྱི་ངོ་བོ་ནི་ད་དུང་བོད་རང་བཙན་གྱི་ལངས་ཕྱོགས་འགྱུར་མེད་ཀྱི་ཐོག་ལ་གནས་བསྡད་ཡོད་རེད། ང་ཚོས་གཟབ་ནན་གྱིས་དབུ་མའི་ལམ་གྱི་འབོད་ཚིག་སོགས་ལ་བལྟས་པ་ཡིན་ན། འབྲེལ་མོལ་དགོས་པ་བཤད་ཀྱི་ཡོད་ཀྱང་དོན་དངོས་ཐོག་ལ་རྣམ་པ་འགྱུར་བའི་རང་བཙན་རྩོད་ཀྱི་ཡོད་པ་རེད། དེ་ཁྱེད་ཚོ་ཚང་མས་ཤེས་གསལ་རེད་བསམ་གྱི་འདུག་མཐོ་རིམ་སློབ་གསོ་ཡི་མྱོང་མཁན་དང་ཡང་ན་ཏོག་ཙམ་རྣམ་དཔྱོད་ཤེས་ལྡན་ཡོད་མཁན་ཞིག་ཡིན་ན་ཡག་པོ་བྱས་ནས་ནང་དོན་ལ་ཞིབ་འཇུག་བྱས་པ་ཡིན་ན་ ཁྱེད་རང་གི་དབུ་མའི་ལམ་ནི་རྣམ་པར་འགྱུར་བའི་རང་བཙན་ཞིག་ཡིན་པ་ཤེས་ངེས་རེད་ཟེར་ནས། ད་ད་ལྟ་འདི་ང་ཚོས་ཀྱི་གལ་ཆེ་ཤོས་ཀྱི་བོད་རྒྱ་འབྲེལ་མོལ་དགོས་རེད་ག་དུས་ཡིན་ནའི་ཅིག་གསུང་གི་ཡོད་རེད། ད་ནན་ཤོས་ཀྱི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཡིན་ན་རེད། རྒྱ་ནག་གཞུང་གི་སྐུ་ཚབ་ཡིན་ན་རེད། ད་ནན་ཤོས་དབུ་མའི་ལམ་དང་ང་ཚོའི་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་བཀའ་མོལ་གླེང་བ་འདི་ཕལ་ཆེར་ད་ནན་ཤོས་དེ་འདྲའི་འདྲ་པོ་ཅིག་ཆགས་ཡོད་རེད། ད་དེ་གི་ཐོག་ནས་ཀྱི་ང་ཚོའི་བར་དུ་གི་འབྲེལ་མོལ་ཡོང་ཡ་གི་དེ་རྒྱང་ཐག་དེ་ཐག་རིང་པོ་འདྲ་པོ་ཅིག་ཡིན་པ་དེ་འདྲའི་འདྲ་པོ་ཅིག་བསྟན་གྱི་ཡོད་རེད། ཁོ་རང་ཚོ་སྐད་ཆ་བཤད་པ་འདི་རྒྱལ་ཁབ་ཀྱི་ད་ཅིག་དབུ་ཁྲིད་མཐོ་ཤོས་གཉིས་ཀྱི་ལྟ་ཚུལ་ཡིན་པ་དེ་འདྲའི་འདྲ་པོ་ཅིག་མཚོན་གྱི་ཡོད་ན་མེད་ན། དེ་དམིགས་བསལ་གྱི་རྡོ་རྗེ་ལགས་འདི་ངས་ཞེ་དྲག་ཞུ་ཤེས་མི་འདུག་གང་ཞིག་ན་ནོ། དམིགས་བསལ་གྱི་སྐད་ཆ་གསར་པ་རེད་ཁས་དྲན་མི་འདུག་ད་གིན་ཞུས་པ་ནང་བཞིན། ལགས་སོ། ཨ་ནི་ཚེ་རིང་མཚོ་མོ་དེ་ཐོག་ལ་ཅིག་གསུང་རོགས་བྱེད། ཁྱེད་ཀྱི་དེའི་སྐད་ཆ་དེ་གོ་དུས་ཅིག་དགོངས་ཚུལ་འདྲ་པོ་ག་རེ་ཡོད་ན། གནད་དོན་དེ་ཐོག་ལ་ང་ཚོ་གིས་ཅིག་གོ་བ་ལེན་དགོས་ཡ་དང་ཧ་གོ་དགོས་ཡ་རྟོགས་དགོས་ཡ་གི་གནས་ཚུལ་གང་ཡོད་རེད་པས། སྐད་ཆ་དེ་ནང་ལོགས་ལ་གསུངས་པ་དེ་ནང་ལོགས་ལ། ད་སྤྱིར་བཏང་ནས་འདི་ནང་ལོགས་ལ་ད་ལྟ་ཤེས་རབ་ལགས་ཀྱིས་ཞུ་བ་ནང་བཞིན་གསར་པ་ད་གང་ཡོད་རེད་བསམ་གྱི་མི་འདུག་ད་ནམ་རྒྱུན་དབུས་གཞུང་ནས་ཡིན་ནའི་རེད། ཨ་ནི་ད་ལྟ་སྐུ་ཚབ་ཚོགས་པ་རང་སྐྱོང་ལྗོངས་ད་སྐུ་ཚབ་བྱས་ནས་འདུག་བྱས་ནས་ཕེབས་ནས་ཨ་ནི་ཁོ་རང་ཚོ་གིས་འདུག་བཀའ་མོལ་གནང་ཡོད་རེད། ད་ལངས་ཕྱོགས་འདི་ཁོ་རང་བཤད་སྟངས་འདི་ནམ་རྒྱུན་ཅིག་བཤད་བསྡད་ཡ་ཅིག་ད་ཆགས་ཀྱི་འདུག་དེ་ནས་ད་འདི་ནང་ལོགས་ལ་ཁོ་རང་ཚོ་གིས་གྲོས་མོལ་འདི་དགོས་ཡོད་པ་འདི་ཁས་ལེན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་བྱེད་སྟངས་འདི་ཨ་ནི་ཁོ་རང་ཚོ་གི་དབུས་གཞུང་ནས་རྒྱ་ནག་གཞུང་ཁོ་རང་གི་ཨ་ནི་ཅིག་གི་ད་ག་རེ་ཟེར་དགོས་རེད། སྟངས་འཛིན་ཡིན་ནའི་རེད། ཁོ་རང་ཚོའི་འདོད་པ་གཞིར་བཟུང་ཨ་ནི་འགྲོ་དགོས་ཡ་ད་འདི་འདྲས་ཅིག་གི་སྐད་ཆ་བཤད་བྱེད་དུས་ཙམ་པ་ལ་ད་གང་ཅི་ཅིག་དབུ་མའི་ལམ་འདི་ལ་ལམ་གང་མི་འདུག་ཟེར་ནས་དེ་འདྲས་ད་ག་ཚོད་པད་མ་དབང་འདུས་ལགས་ཀྱིས་འདུག་བཤད་སོང་བ། ད་འདི་བྱེད་དུས་ཙམ་པ་ལ། སྤྱིར་བཏང་ནས་ཅིག་གོ་བ་ལེན་གསར་པ་དེ་འདྲ་ད་གི་ཡོད་རེད་བསམ་གྱི་མི་འདུག་ད་འདི་ག་ལབ་དགོས་རེད། ཁོ་རང་ཚོ་གི་གྲོས་མོལ་བྱེད་འདོད་ད་ལྟའི་གི་ང་ཚོའི་གི་ད་ལྟ་ཅིག་ག་ལབ་དགོས་རེད། ང་ཚོ་གི་ད་ཆོལ་ཁ་གསུམ་གི་དུས་རྡོག་རྡོག་བྱས་ནས་ཨ་ནི་ང་ཚོའི་གི་ཨ་ནི་རང་སྐྱོང་རང་སྲིད་རང་སྐྱོང་དགོས་ཡོད་ལབ་འདི་ལ་ཁོང་ཚོ་གི་བོད་ཆེན་པོ་སྐད་ཆ་བཤད་ཀྱི་འདུག་བཟོ་འདྲ། ད་ཨ་ནི་ཅིག་ག་ལབ་དགོས་རེད། རང་སྲིད་རང་སྐྱོང་ཅིག་ཚད་མཐོ་བོ་ག་ཅིག་གི་འདི་འདྲའི་སྐད་ཆ་བཤད་ཀྱི་འདུག་ལ། ད་ལྟ་ལག་པ་ཆེ་ས་མང་པོ་ཅིག་ཁོང་ཚོར་འདུག་བྱས་གང་ཅི་ཅིག་ང་རང་ཚོ་གི་ད་ལྟའི་ཅིག་ད་ག་ལབ་དགོས་རེད། སྐུ་ཚབ་ཚོགས་པ་སྔོན་མ་2010་བར་དུ་འདུག་བྱས་ནས་ཕེབས་བྱས་ནས་འཆར་གཞི་བཏོན་པ་ན་འདི་གཞི་བཟུང་འདུག་གི་མེད། ཁོ་རང་ཚོ་གི་གཞི་བཟུང་འདུག་གི་ཡིན། ད་འདི་ཨ་ནི་ཧ་འདའི་ཅིག་ས་གནས་མི་རིགས་ས་གནས་རང་སྐྱོང་ཁོ་རང་ཚོ་གི་1984་ནས་ཁྲིམས་བཟོས་དགོས་བརྗོད་རེད། འདི་གཞི་བཟུང་ད་ད་ག་རང་ག་ལ་འགྲོ་གིན་ཡིན། མ་གཞི་གི་གཞན་སྐད་ཆ་བཤད་ཀྱི་མེད་ཟེར་ནས་དེ་འདྲའི་འདྲ་བོ་ཅིག་གོ་བ་མེད་འགྲོ་བསམ་གྱི་འདུག་ལགས། པད་མ་དབང་འདུས་ཀྱིས་སྐབས་དེ་དུས་ག་རེ་ཅིག་གསུང་གི་འདུག་ཟེར་ན། ད་ལྟ་བོད་རང་བཙན་གྱི་ལྟ་བར་དོར་ཞིང་ཨ་ནི་རྒྱ་ནག་ཁ་བྲལ་གཏོང་བའི་གི་ལས་འགུལ་སྤེལ་གྱི་མེད་པའི་གི་ཕྱི་སྡོད་བོད་མི་རྣམས་ག་དུས་ཡིན་ན་བོད་ལ་ལོག་པ་ལ་དགའ་བསུ་བྱེད་ཀྱི་ཡོད་ཟེར་ཡ་གི་ཁོང་གིས་དེ་འདྲའི་འདྲ་པོ་ཅིག་སྐད་ཆ་ཅིག་བཤད་ཀྱི་འདུག་བ། ད་ལྟ་འདི་ཉིན་ཤས་ཚོགས་འདུ་འདི་སྐབས་སུ་དེའི་སྐད་ཆ་འདི་དངོས་ཡོད་གནས་ཚུལ་རེད་པས། དེ་བདེན་པ་རེད་པས། དེ་ཐོག་ལ་ཤེས་རབ་ཐབས་ཤེས་ཁྱེད་ཀྱི་དགོངས་ཚུལ་ག་འདྲ་འདུག་ད་ལྟ་བོད་རང་བཙན་གྱི་ལྟ་བ་དོར་ཞིང་རྒྱ་ནག་ཁ་བྲལ་གཏོང་བའི་གི་ལས་འགུལ་སྤེལ་གྱི་མེད་པ། ཨ་ནི་ཕྱི་སྡོད་བོད་མི་ཚང་མ་ག་དུས་ཡིན་ནའི་ཕར་བོད་ལ་ལོག་པའི་གི་དགའ་བསུ་བྱེད་ཀྱི་ཡོད་ཟེར་ཡ་དེ་ཅིག་ཁ་ནས་བཤད་པ་དང་དོན་དངོས་སུ་ལག་ལེན་ཏག་ཏག་འཁེལ་གྱི་ཡོད་རེད་པས། དེ་ག་འདྲ་རེད། ད་འདི་ཁྱེད་རང་ད་དུང་ལབ་དེ་ཁག་པོ་རེད་དེ། ཡིན་ནའི་ཁོ་རང་ཚོ་དེ་ཊོ་རོན་ཊོ་དང་ཨོ་ཊ་ཝ་ཡོང་བའི་སྐབས་ལ་ཁྱེད་རང་བོད་པ་ཁ་ཤས་འབྲེལ་བ་བྱུང་ཤག་བོད་པ་ཁ་ཤས་ཐུག་ཤག་ཨ་ནི་ད་དེ་ང་ཚོ་བོད་རིགས་འདྲ་མི་འདྲ་ཡོད་དུས་ག་ལ་ཁ་ཤས་ཅིག་ཕ་མ་བོད་ལ་ཡོད་པ་བྱས། བོད་ལ་ལོག་འདོད་ཡོད་པ་བྱས། ཁོ་རང་ཚོ་ཡིན་པ་ཡིན་ན་ད་རང་བཙན་ད་ཡིན་པ་མེད་ཡིན་པ་རེད་བ་ལ། དབུ་མའི་ལམ་གྱི་རྒྱབ་སྐྱོར་མེད་པ་དེ་འདྲའི་བོད་པ་མང་པོ་ཡོད་རེད་བ་ལ། དེ་འདྲའི་རྣམ་པ་ཚོ་ལ་ཡང་ཁོ་རང་ཚོ་ཅིག་བརྡ་འདྲ་བོ་ཞིག་བཏང་གི་མེད་ན་དྲན་གྱི་འདུག་ཨ་ནི་ཅིག་དེ་བྱས་རེད་བ། ཡིན་ནའི་གལ་ཆེ་བ་དེ་ལ་ད་ཁོ་རང་ཚོ་དེ་འདྲའི་ཅིག་གསུངས་ཚར་བ་རྗེས་ལ་ཨ་ནི་ད་ལྟ་ཁེ་ན་ཌ་གྲོས་ཚོགས་འཐུས་མི་གིས་བོད་ལ་ད་ལྟ་ཁེ་ན་ཌ་གི་སྐུ་ཚབ་འགྲོ་ཐུབ་པའི་གི་སྔོན་མ་ཡིན་ན་ཁོ་རང་ཚོ་ད་ཅིག་འགྲོ་ཚར་ཅིག་ཕེབས་ཏེ་འགྲོ་བའི་སྐབས་ལ་ཅིག་བཀག་སྡོམ་ཤུགས་ཆེན་པོ་བྱས་དང་། བོད་པ་མང་པོ་ཅིག་ཐུག་མ་ཆོག་ཡས་དང་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ཁོ་རང་ཚོ་ད་ཡོང་རང་བཙན་རྩོད་ཀྱི་མེད་ན་ཨ་ནི་ཤོག་ལབ་དུས་ག་ལ་ད་བོད་པ་གཅིག་པུ་མེད་པ་བྱས་ད་ལྟ་ཁེ་ན་ཌ་ལ་ཁེ་ནེ་ཌི་ཡན་གྲོས་ཚོགས་འཐུས་མི་དང་སུ་ཡིན་གཞུང་ཚབ་ཀྱི་མི་པྲོ་ཇེཀ་འབྲེལ་བའི་མི་སུ་ཡིན་ནའི་ཡོང་ཅིག་ཡོང་བའི་གི་མགྲོན་ཤོག་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་སླེབས་ཤག་མི་མང་པོ་ཅིག་ལ། ལགས་སོ། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ད་ལྟ་དྲི་བ་བཀོད་མཁན་གཙོ་བོ་ད་ལྟ་གྷ་ནེ་ཇི་ནེ་སི་ཁོ་རང་གིས་ད་ག་རང་ཞུས་སོང་ལ། ཁྱེད་རང་ཚོ་གལ་སྲིད་ད་བོད་ལ་ཡར་རྒྱས་འགྲོ་ཡ་མང་པོ་ཅིག་ཞུ་གི་ཡོད་རེད། ཨ་ནི་གལ་སྲིད་དེ་འདྲ་ཁེ་ན་ཌ་ནས་དེ་འདྲ་སྐུ་ཚབ་ཅིག་བོད་ལ་འགྲོ་རྗེས་ལྟ་མ་ཐུབ་པ་ཡིན་ན་ཨ་ནི་འདི་ཚོ་ཚང་མ་ཅིག་ཁྱེད་རང་ཚོ་གསུངས་པ་མ་གཞི་དམིགས་བསལ་གྱི་རེད་ལབ་ནས་ང་ཚོ་གི་ལབ་ཐུབ་ཁག་པོ་རེད་ཤག་ ལགས་སོ་ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ད་ལྟ་པད་མ་དབང་འདུས་ཀྱི་ཉན་ཞིབ་ཀྱི་སྐབས་སུ་ཕྱི་སྡོད་བོད་མི་འགའ་ཤས་ཀྱིས་ཁོང་གིས་དེ་འདྲའི་མཇལ་འཕྲད་གནང་ཡིན་གསུངས་སོང་། ཨ་ནི་ཁྱེད་ཀྱིས་གནང་ཡོད་རེད་གསུངས་པ་ནང་བཞིན་གྱི་བོད་མི་དེ་ཚོ་མང་ལོས་ག་ཚོད་ཙམ་ཅིག་དང་མཇལ་འཕྲད་གནང་ཐུབ་པ་ཡིན་ན། ད་ཅིག་མཇལ་འཕྲད་གནང་བ་དེ་ཡང་ཅིག་ཡང་གཞུང་འབྲེལ་རང་གི་འདི་མཇལ་འཕྲད་རེད་ག་ཅིག་གཞུང་འབྲེལ་མ་ཡིན་པ་དང་ཨ་ནི་མི་སྣ་སུ་སུ་དང་མཇལ་འཕྲད་གནང་ཡོད་རེད། རྒྱུན་ལྡན་གྱི་བོད་པ་དེ་འདྲས་རེད་པས། ཡང་ཅིག་ཁོ་རང་ཚོ་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ནས་མི་ག་འདྲ་འདྲ་བོ་ཅིག་ཡིན་ན་ཁྱེད་ཀྱིས་ཤེས་རྟོགས། ད་འདི་ཕལ་ཆེར་ལབ་དེ་ཁག་པོ་རེད། མི་སུ་ཡིན་མིན་ཅིག་དང་མིའི་གྲངས་ཀ་ག་ཚོད་ཡིན་མིན་ཅིག་ད་ཕལ་ཆེར་ང་ཚོ་ཧ་གོ་མི་འདུག་ལགས། ད་འདི་སྐད་ཆ་སྦུག་ལ་ཁོ་རང་ཚོ་ད་ལྟ་པད་མ་དབང་འདུས་ལ་ཁོང་ཚོ་གྲོས་ཚོགས་ཕྱི་ལོགས་ལ་ང་ཚོ་ཐུག་སོང་ལགས། ལགས་སོ། ཨ་ནི་ངས་ཡར་ཞུས་པ་ཡིན། ཁྱེད་རང་ཨེ་འདྲས་བོད་པ་མང་པོ་ཅིག་ཐུག་ཡིན་གསུང་གི་འདུག་ད་གིན་གྲོས་ཚོགས་སྦུག་ལ། ཁྱེད་རང་ཚོ་མི་སུ་ཐུག་ཡིན་པ་ག་ཚོད་ཐུག་ཡིན་པ་ལབ་ནས་ཡར་ཞུས་རོགས། ཁོ་རང་ད་ང་ཚོ་མི་ཁ་ཤས་ཐུག་ཡིན། ང་ཚོ་ཁ་ལག་ཟ་ཡིན། མཉམ་དུ་ཊོ་རོན་ཊོ་ལ་ཁ་ལག་མཉམ་དུ་ཟ་རྒྱུ་བྱུང་ཡིན། ད་མི་སུ་ཡིན་མིན་དང་མིའི་གྲངས་ཀ་ག་ཚོད་ཡིན་མིན་ད་ཁྱོན་ནས་ལབ་གི་མི་འདུག་ལགས། ལགས་སོ་ལགས་སོ། ད་ད་ལྟ་ཅིག་ཚེ་རིང་མཚོ་མོ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་རྒྱ་ནག་གི་ཕྱི་སྡོད་བོད་མི་ཕར་བོད་ནང་ལོགས་ལ་ལོག་པ་ལ་དགའ་བསུ་ཡོད་ཟེར་ཡ་དེ། ཁོ་རང་ཚོ་གི་དངོས་སུ་ཁ་ནས་བཤད་པ་དེ་ལག་ལེན་དེ་འདྲ་བསྟར་གི་ཡོད་རེད་པས། ད་ཅིག་མང་པོ་ཅིག་ལ་ཨ་མི་རི་ཀ་གི་མི་སེར་ཡིན་པ་ཡིན་ནའི་ཕ་མ་ཐུག་འཕྲད་འགྲོ་ཡ་ལ་དཀའ་ངལ་འཕྲད་བྱས་ནས་ཆེ་མཐོང་མ་རག་པའི་དཀའ་ངལ་དེ་འདྲ་མང་པོ་ཅིག་ཡོད་པ་གོ་ཐོས་དེ་འདྲ་ཡོང་གི་འདུག་ད་ཁོ་རང་ཚོ་ངོས་ནས་ཀྱི་ཡང་དེ་འདྲ་ཅིག་བཤད་གི་འདུག་དོན་དངོས་སུ་གནད་དོན་དེ་ག་འདྲ་འདྲ་པོ་ཅིག་ཆགས་ཡོད་རེད། ཚེ་རིང་མཚོ་མོ་ལགས། ལགས། ད་ད་ལྟ་པད་མ་དབང་འདུས་ལགས་ཁོ་རང་གིས་འདི་གསུང་ཡས་དེ་ད་གལ་སྲིད་བོད་རང་བཙན་དོར་བ་ཡིན་ན་ཨ་ནི་ད་ཁ་བྲལ་གྱི་ཨ་ནི་དེ་འདྲའི་ལས་ཀ་རིགས་དང་དེ་འདྲའི་མ་བྱེད་པ་རེད་ཞེ་ན་དེ་འདྲའི་མང་པོ་ཅིག་ཆ་རྐྱེན་མང་པོ་ཅིག་བཤད་ཀྱི་འདུག་ཨ། དེ་ཚང་མ་ཆ་རྐྱེན་རེད་བསམ་གྱི་འདུག་བོད་ལ་ཁོང་ཚོས་ཀྱི་དགའ་བསུ་ཞུ་གི་ཡིན་ལབ་དེ། དགའ་བསུ་ཞུ་ཡས་དེ་ལ་ཁོང་ཚོས་ཀྱི་ཆ་རྐྱེན་ག་རེ་བཞག་དགོས་ལབ་ན་བོད་རང་བཙན་དང་ཁ་བྲལ་གྱི་ལས་ཀ་དེ་ཚོ་བྱེད་ཆོག་གི་མེད། ད་ད་ལྟ་དཀའ་ངལ་ག་རེ་ཆགས་བསྡད་ཡོད་ལབ་ན་བོད་ནང་ལོགས་འདྲ་བོ་ཆ་བཞག་པ་རེད་ཞེ་ན་ད་ད་ལྟ་བཀྲ་ཤིས་དབང་ཕྱུག་གི་གནད་དོན་དེ་ང་ཚོའི་དཔེ་མཚོན་རེད། དེ་འདི་ནང་ལོགས་ལ་ཁ་བྲལ་ལབ་དེ་འགྲེལ་བཤད་གང་བྱུང་མང་བྱུང་རྒྱག་གི་ཡོད་རེད། ད་ཁ་བྲལ་ལབ་དེ་ག་རེ་ལ་ཁ་བྲལ་ལབ་ཀྱི་ཡོད་རེད། སོ་སོའི་གི་སྐད་ཡིག་ཐོབ་ཐང་དེ་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་ཐོབ་ཐང་དང་རང་དབང་སྤྲད་པ་ནང་བཞིན་རྩོད་ལེན་བྱེད་ན་ཨ་ནི་ཁ་བྲལ་ལབ་ཀྱི་ཡོད་རེད་བ། ད་ཁ་བྲལ་ལབ་ན་ང་ཚོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། བྱས་ཙང་འདི་གས་དེ་ཁ་གསལ་པོ་བྱས་མེད་པའི་ཐོག་ནས་ཨ་ནི་ཕྱི་ལོགས་ལ་དྲིལ་བསྒྲགས་རང་གི་དམིགས་ཡུལ་ཅིག་འཁྱེར་བྱས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་བསླུ་བྲིད་བྱས་རང་གི་དམིགས་ཡུལ་འཁྱེར་བྱས་དེ་འདྲས་བཤད་པ་རེད་ཞེ་ན་ཨ་ནི་ནང་ལོགས་ལ་ང་ཚོའི་གནས་སྟངས་འདི་ལོགས་ཀ་ཆགས་བསྡད་ཡོད་ར། ཨ་ནི་གཉིས་པ་འདི་ད་ཉེ་ཆར་ང་ཚོའི་གི་གནས་ཚུལ་དེ་འདྲ་ཁུངས་ལྡན་གོ་སོང་། དཔེར་ན་ཆ་བཞག་ན་ཕྱི་རྒྱལ་འདི་བ་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་འདི་བ་ལ་མི་སེར་ཆགས་ཚར་རྒྱུ། བོད་ནང་ལོགས་ལ་སོ་སོ་གི་ནང་མི་ཡོད་རྒྱུ། དེ་འདྲའི་ཕ་གི་ལ་ནང་མི་ཐུག་འཕྲད་བྱེད་ག་འགྲོ་ཙམ་པ་ལ་ད་ཅིག་ཕྱི་སྐྱོད་ལག་འཁྱེར་དེ་ཚོ་ཚང་མ་ཡོད་རེད། ཏག་ཏག་ཡོད་རེད། དེ་ཕྱི་རྒྱལ་གྱི་ད་རྒྱལ་ཁབ་ཀྱི་མི་སེར་ཆགས་ས་རེད། ཕ་གིར་སླེབས་དུས་ཙམ་པ་ལ་ཨ་ནི་འཐབ་ཕྱོགས་གཅིག་གྱུར་ལས་བྱེད་དེ་འདྲས་ཀྱིས་ཁོང་ཚོ་སྐད་བཏང་ནས་དྲི་རྩད་བྱེད། དྲི་རྩད་བྱེད་དུས་ཙམ་པ་ལ་ད་ལྟ་སུད་སི་ལ་གནས་སྡོད་ཀྱི་ཨ་ནི་བོད་མི་གཅིག་གིས་ད་མིང་ད་བརྗོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནས་ཁོ་རང་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་དྲི་རྩད་མང་པོ་བྱེད་དུས་ཙམ་པ་ལ་ཁོ་རང་གིས་ད་ཕར་ཏིག་ཙམ་ངར་བཞག་ག་རེ་ཟེར་ན་ང་དེ་ལ་མི་སེར་ཡོད། ཕ་གི་ཕྱི་རྒྱལ་རྒྱལ་ཁབ་ཀྱི་མི་སེར་ཡིན། ཁྱེད་ཚོ་ང་ལ་གང་བྱུང་མང་བྱུང་བྱེད་ཆོག་མ་རེད། ད་སྔོན་མ་འདྲ་བོ་བརྙས་བཅོས་བཏང་ནས་ཟེར་ན་དེ་འདྲས་ལབ་དུས་ཙམ་པ་ལ་ཁོང་ཚོས་ག་རེ་ལབ་ཞེ་ན་ཁྱེད་རང་གཙོ་བོ་དེ་ཨ་ཁྱེད་རང་ང་ཚོས་ཁྱེད་རང་བསད་ན་ཁྱེད་རང་ཧ་གོ་མ་རེད། ཁེ་གུ་བྱས་ཡོད་མ་རེད། ད་དེ་འདྲས་སྐད་ཆ་ལབ་ཤག་བེད་ཁོ་ར་ཁོ་ལ་འཇིགས་སྐུལ་ཁོ་རང་བྱས་ནས་ད་དེ་ཚོ་ཁུངས་ལྡན་རང་རེད། གནས་ཚུལ་ད་དེ་འདྲས་འགྲོ་ང་ཚོ་ཧ་གོ་རྒྱུ་རེད། དཔེ་མཚོན་རེད། ཧ་མ་གོ་རྒྱུ་ད་དེ་འདྲས་ཕྱི་ལོགས་ལ་མ་བཤད་རྒྱུ་ག་ཚོད་ཡོད་ཀྱི་རེད། རྗེས་མ་ཡང་བསྐྱར་དུ་ཕ་གི་ལ་ནང་མི་ཐུག་ག་འགྲོ་དགོས་རེད་བ། བྱས་ཙང་འདི་གས་ཚང་མ་འདི་དྲིལ་བསྒྲགས་རང་གི་དམིགས་ཡུལ་འཁྱེར་ཏེ་དངོས་ཡོད་གནས་སྟངས་དང་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ལྟ་བཀྲ་ཤིས་དབང་ཕྱུག་གི་སྐོར་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་རེད། སྐབས་དེ་དུས་ཡང་པད་མ་དབང་འདུས་ཅིག་གིས་བཀྲ་ཤིས་དབང་འདུས་ཀྱི་ཐོག་ལ་དྲི་བ་གྲོས་ཚོགས་འཐུས་མི་གཉིས་ཙམ་ཅིག་གིས་དྲི་བ་སླེབས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ཅི་པད་མ་དབང་འདུས་ཀྱི་ལན་འདེབས་དེ་ག་རེ་རེད་འདུག་ཟེར་ན། ཨ་ནི་རྒྱ་ནག་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཡིན་པས། ཁྲིམས་ཀྱིས་བཀག་སྡོམ་བྱས་ཡོད་ཚེ། ཨ་ནི་ཁྲིམས་ཀྱིས་བཀག་སྡོམ་བྱས་ཡོད་ཚེ་ཁྲིམས་འགལ་ནག་ཉེས་བསགས་པའི་གི་ད་བདེན་དཔང་ཞིག་ཡོད་རྒྱུ་རེད། ཁྱེད་རང་གིས་བཤད་པའི་མི་དེའི་སྐོར་ལ་ངས་གསལ་པོ་ཤེས་ཀྱི་མེད་ཀྱང་། རྒྱ་ནག་ནི་ཁྲིམས་སྐྱོང་རྒྱལ་ཁབ་ཞིག་ཡིན་པས་བཅའ་ཁྲིམས་ཀྱི་བདེན་པ་ཡོད་པ་ང་རང་ཡིད་ཆེས་ཡོད་ཟེར་འདུག་ཨ་ནི་སྐད་ཆ་ལན་འདེབས་དེ་ལ་གི་དེ་དང་ཨ་ནི་བཀྲ་ཤིས་དབང་ཕྱུག་ལ་དངོས་སུ་འཕྲད་པའི་གི་དཀའ་ངལ་དེ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། ག་འདྲ་འདྲ་པོ་ཅིག་རེད། ད་ལྟ་ཤེས་རབ་མཐར་ཕྱིན་ལགས་ཀྱིས་གསུང་རོགས་ཞེས་དང་། ད་འདི་སྐོར་ལ་ད་ལྟ་ཁོ་རང་པད་མ་དབང་འདུས་ཀྱི་དམིགས་བསལ་གྱི་ངའི་ཚོར་སྣང་ཨེ་འདྲ་འདྲ་བོ་བྱུང་སོང་། བཀྲ་ཤིས་དབང་འདུས་སྐོར་ལ་ཞེ་དྲག་ཧ་གོ་གི་མེད་པ་འདྲ་བོ་ཅིག་དམིགས་བསལ་ད་ལྟ་ད་ཁོ་རང་ད་ལྟ་བོད་རང་སྐྱོང་ལྗོངས་སྐུ་ཚབ་ཡིན་དུས་བཀྲ་ཤིས་དབང་ཕྱུག་ལ་རང་སྐྱོང་ལྗོངས་ཞུ་གི་ཡོད་མ་རེད་བ། འདི་སྐོར་ལ་གནད་དོན་ཅིག་ཕལ་ཆེར་གསལ་བོ་ཅིག་མེད་པ་བྱས་རོགས། ལན་གྱི་ད་བཀྲ་ཤིས་དབང་ཕྱུག་གིས་ག་རེ་གསུངས་པ་དེ་མ་རེད། ག་རེ་བྱས་པ་དེ་ད་ལྟ་ཅིག་ཁྲིམས་འགལ་ཆགས་ཀྱི་ཡོད་རེད། ད་འདི་མ་གཏོགས་ལན་གཟབ་རྒྱས་པ་ཅིག་གས་ གསུང་ཡས་གང་ཡང་མི་འདུག་ཨ། དེ་བཞིན་དུ་ང་ཚོའི་ངོས་ནས་ཅིག་འདི་ཚོགས་པ་དམིགས་བསལ་གྱི་ཅིག་ཁོ་རང་ལན་ཤུགས་ཆེན་པོ་དང་དེ་འདྲའི་བསམ་བློ་བཏང་ཡ་ཅིག་གང་ཡང་མི་འདུག་མེད་རྒྱུ་འདྲ་ཞིག་མཐོང་སོང་། ལགས་སོ། ད་ལྟ་ཚེ་རིང་མཚོ་མོ་ལགས་ད་ལྟའི་སྐབས་སུ་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་ནང་ད་བཀག་ཉར་བྱས་བསྡད་ཡོད་རེད་མ་གཏོགས་ཁྲིམས་ཐག་བཅད་ཡོད་མ་རེད་གོ། ཅིག་ཐེངས་མ་གཉིས་ཙམ་ཅིག་ད་ལྟ་ཅིག་ཕ་གི་ལ་ཁྲིམས་ཁང་ནང་ཞིབ་བཤེར་བྱས་ཡོད་པ་ཅིག་ང་ཚོ་གི་ཧ་གོ་གི་ཡོད་རེད། ད་ཡིན་ན་ཡང་ཁྲིམས་ཁང་ངོས་ནས་ཁོང་རང་གི་ནག་ཉེས་འདི་རེད་འདུག་ཟེར་ཡ་གི་ད་ལྟ་ཅིག་མར་ཁྲིམས་བཅད་བྱས་པ་དེ་འདྲའི་གང་ཡང་བྱུང་ཡོད་མ་རེད་བ། ལགས་ཡོད་མ་རེད། ད་ལྟ་སྤྱིར་བཏང་ནས་ཁྲིམས་བཤེར་བྱས་རེད་དེ་ནས་ད་ཁྲིམས་ཐག་བཅད་ཡོད་མ་རེད་བ། ད་ལྟ་ཐག་གཅོད་གང་ཡང་བྱས་ཡོད་མ་རེད། ད་དཔེ་ཆ་བཞག་ན་ཁྲིམས་ཐག་བཅད་པར་བྱས་ན་ད་ཁོ་རང་ལ་ད་བཙོན་ཁང་ནང་ལ་བླུག་ཡ་ཡིན་ན་ད་ལོ་ག་ཚོད་བླུག་ཡ་ཡིན་མ་ཁྲིམས་ཆད་ད་ལྟ་བཅད་ཡོད་མ་རེད། ད་ད་ལྟ་ཚང་མ་སྒུག་བསྡད་ཡོད་རེད། ཡིན་ནའི་འདི་གསར་པ་དེ་འདྲས་གང་ཡང་མ་རེད། ད་ཕྱིའི་རྒྱལ་ཁབ་དུ་བ་ལ་དེ་འདྲས་བཤད་པ་རེད་ཞེ་ན་རྦད་ཧང་སང་གི་རེད་བ། ད་དེ་འདྲས་རྦད་ཁོ་རང་2016་གི་སྤྱི་ཟླ་དང་པོ་ནས་ཕྱིན་ནས་ད་བཀག་ཉར་བྱས་བྱས་ད་ལྟ་བར་དུ་ད་ཉེ་ཆར་ཨ་ནི་2018་ཀྱི་སྤྱི་ཟླ་དང་པོ་ལ་གཞི་ནས་ཁྲིམས་བཤེར་བྱས་རེད་བ། ད་ད་དུང་གི་ད་སྤྱི་ཟླ་ལྔ་པ་སླེབས་འགྲོ་གི་རེད། སྤྱི་ཟླ་ལྔ་པ་རྫོགས་འགྲོ་གི་རེད། ད་དུང་གི་ད་ཁོ་རང་ད་ལྟ་ཁྲིམས་ཐག་ག་རེ་བཅད་ཡོད་མེད་དེ་གནས་ཚུལ་ཡོད་མ་རེད། ད་ཡིན་ནའི་བོད་པའི་ནང་ལོགས་འདྲ་བོ་ཆ་བཞག་པ་ཞིག་ན་དེ་ཚོ་རྒྱུན་ལྡན་རེད། དེ་ཚོ་ཧང་སང་དགོས་ཡ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ཚེ་མགོན་རྒྱལ་འདྲ་བོ་ཡིན་ན་ད་ད་ལྟ་ནག་ཉེས་གཅིག་པ་གཅིག་རྐྱང་རེད། ད་ཁ་བྲལ་གྱི་ངན་སྐུལ་བྱས་སོང་ལབ་ཀྱི་ཡོད་རེད། ཨ་ནི་བརྒྱུད་སྐུལ་བྱས་སོང་ལབ་ཡ་བཟོ་འདྲ། ད་དེ་ཚོ་ཚང་མ་ང་ཚོ་ལྟ་བ་རེད་ན་ད་ཚེ་མགོན་རྒྱལ་གྱིས་2017་གྱི་སྤྱི་ཟླ་ལྔ་པ་ལ་ཁོ་རང་ཁྲིམས་བཤེར་བྱས་རེད། ཐག་གཅོད་བྱས་དེ་2018་ཀྱི་སྤྱི་ཟླ་དང་པོ་ནང་ལ་བྱས་རེད། ད་ལོ་གསུམ་བཙོན་ཁང་ནང་ལ་བཏང་རོགས། བྱས་ཙང་ང་དེ་འདྲའི་བྱེད་དུས་ཙམ་པ་ལ་ཁྲིམས་ཕྱི་གསལ་ནང་གསལ་བཅད་མེད་དུས་ཙམ་པ་ལ་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་ཡིན་ལབ་འདི་གས་ང་ཚོས་ཀྱི་ཅིག་ནམ་རྒྱུན་ཡིན་ན་རྒྱལ་སྤྱིའི་ནང་ལོགས་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་ལབ་དུས་ཙམ་པ་ལ་ཁོ་རང་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་འགྲེལ་བཤད་ཁ་གསལ་བོ་ཡོད་རེད། ཁྲིམས་ཁོ་རང་འདི་གཞིར་བཟུང་ནས་ཨ་ནི་ཐག་གཅོད་བྱེད་ཡ་ད་ག་རེ་ཡིན་ནའི་གི་ད་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་ཡིན་ལབ་འདི་འགྲེལ་བཤད་རྦད་ལོག་པ་རེད། རྒྱལ་ཁབ་ཁྲིམས་འདི་ག་རེ་ལབ་ན་ཨ་ནི་ཅིག་གཞུང་གི་ལག་ཆ་དུ་བེད་སྤྱོད་བྱེད་བྱས་ཨ་ནི་སོ་སོ་ལ་སྐྱོན་བརྗོད་བྱེད་མཁན་དང་ཨ་ནི་ཆབ་སྲིད་ཀྱི་ཉེན་ཁ་མཐོང་མཁན་ཚང་མ་ཨ་ནི་ཁྲིམས་འདི་ཨ་ནི་ལག་ཆ་ལྟ་བུ་བེད་སྤྱོད་བྱས་ནས་ཨ་ནི་དེ་ཚོ་ཏག་ཏག་བཟོ་གི་ཡོད་རེད་བ། བཙོན་ཁང་ནང་བླུག་དགོས་ཡ་དེ་ཚོ་བླུག་ཁ་བཀག་ཡ་དེ་ཚོ་བཀག་བཀག་བྱས་ནས་ད་འདི་དཀའ་ངལ་ཆགས་བསྡད་ཤག་ལགས། ལགས་སོ་ལགས་སོ། ད་ད་ལྟ་ཅིག་ད་ལི་གི་ཉན་ཞིབ་དེ་ཐོག་ལ་གནད་དོན་ཆེ་ཁག་གསུམ་ཅིག་གླེང་ཡོད་རེད་ར། ད་ལྟ་དབུ་མའི་ལམ་གྱི་སྐོར་བསྐྱར་གསོ་དང་གྲོས་མོལ་སྐོར་གླེང་ཡོད་རེད། ཨ་ནི་བཀྲ་ཤིས་དབང་ཕྱུག་སྐོར་རེད། ཨ་ནི་གཞན་གནད་དོན་གལ་ཆེ་ཤོས་ཅིག་ད་ལྟ་པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་སྐོར་གླེང་ཡོད་རེད། ཨ་ནི་སྐབས་དེ་དུས་ད་ལྟ་གྲོས་ཚོགས་འཐུས་མི་གྷར་ནེ་ཊ་ཇི་ནིས་ལགས་ཀྱིས་ད་ཁོ་རང་གི་དྲི་བ་འདི་འདྲ་འདྲ་པོ་ཅིག་བཀོད་གནང་འདུག་Would like to ask you, sir, if you know, is the Panchen Lama, Mr. Gendun Choekyi Nyima, is he dead or alive? Are his parents dead or alive? Where are they? And can international independent authorities have any opportunity to access them? Thank you. ད་ལྟ་དེ་གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་བའི་གི་པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་གི་ཐོག་ཁོང་གི་ཁྱིམ་མི་དང་ལྷན་དུ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པ་དང་། ཉེ་སྔོན་ང་ཚོས་ཁོང་དགུང་གྲངས་29་ལ་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་ཀྱང་། ང་ཚོས་ཁོང་སྐུ་འཚོ་བཞུགས་ཡོད་མིན། སྐུ་འཚོ་བཞུགས་ཡིན་མིན་ཙམ་ཡང་ཤེས་ཀྱི་མི་འདུག་པས། ཁོང་སྐུ་འཚོ་བཞུགས་ཡིན་མིན་དང་། ཁོང་གི་ཡབ་ཡུམ་གཉིས་སྐུ་འཚོ་བཞུགས་ཡིན་མིན། སྐུ་འཚོ་བཞུགས་ཡོད་པ་ཡིན་ན་གང་དུ་ཡོད་པ་དང་། རྒྱལ་སྤྱིའི་རང་དབང་ལྡན་པའི་གི་འགོ་ཁྲིད་ཚོས་ཁོང་ཚོ་ལ་ཐུག་འཕྲད་ཞུ་ཐུབ་མིན་དྲིས་པ་ལ། ཨ་ནི་ད་པད་མ་དབང་འདུས་ཀྱིས་ལན་འདེབས་འདི་འདྲ་ཅིག་བྱས་འདུག་གཙོ་བོ་ཅིག་ཨ་ནི་ཁྱེད་ཀྱིས་དགེ་འདུན་ཆོས་ཀྱི་ཉི་མའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོས་བལྟས་ན་ཁོང་ནི་བོད་ལྗོངས་ཀྱི་འབངས་མི་དཀྱུས་མ་ཞིག་ཡིན་ལ། ཁོང་གིས་མི་མང་དཀྱུས་མ་ཞིག་གི་མི་ཚེ་བསྐྱལ་ཏེ། དེང་དུས་ཀྱི་ཤེས་ཡོན་སློབ་གསོ་མྱངས་ནས་ད་ལྟ་ཕལ་ཆེར་ད་སློབ་གྲྭ་ཆེན་པོ་མཐར་ཕྱིན་ཡོད་རྒྱུ་རེད། ཁོང་གིས་འཚོ་བ་ཧ་ཅང་ཡག་པོ་བཤད་ཀྱི་ཡོད་པ་རེད། གནད་དོན་འདི་འདྲ་ཞིག་གི་ནང་ལ་ཚུད་པ་ལ་བརྟེན་ནས་ཁོང་གིས་ཁོང་དང་ཨ་ནི་ཁྱིམ་མི་རྣམས་ལ་ཕྱི་ཕྱོགས་ནས་བར་ཆད་བཟོ་བ་ལ་འདོད་པ་ཡོད་མ་རེད། གལ་སྲིད་དངོས་སུ་མཐོང་བ་ཡིན་ན་ཁོང་གིས་འཚོ་བ་ཡག་པོ་བཤད་ཀྱི་ཡོད་པ་ལ་ཁྱེད་རང་གིས་མཐོང་གི་རེད་ཅེས་བརྗོད་འདུག་ད་ལྟ་སྐད་ཆ་འདི་དྲི་བའི་སྐབས་སུ། ལན་འདེབས་དེ་དྲི་བའི་སྐབས་སུ། དྲི་བ་འདི་བཀོད་པའི་སྐབས་སུ་ད་ལྟ་ཅིག་ལན་རྒྱབ་ནས་པད་མ་དབང་འདུས་ཀྱིས་ད་ཅིག་ལུས་ཀྱི་རྣམ་འགྱུར་དང་དེ་ཚོ་ཐོག་ནས། ད་ལྟ་དེ་ག་རེ་ཟེར་དགོས་རེད། ཅིག་ཤེས་རབ་མཐར་ཕྱིན་ལགས་ཁྱེད་དངོས་སུ་ཉན་ཞིབ་སྐབས་སུ་ཕ་གི་ལ་ཡོད་དུས་དམིགས་བསལ་དོ་སྣང་བྱུང་བ་འདྲ་པོ་ཅིག་ག་རེ་བྱུང་སོང་བས། ཅིག་ཁོང་མ་བདེ་བདེ་འདྲ་པོ་དང་ཆུ་མང་པོ་བཏུང་དགོས་ཡ་དང་། ལན་རྒྱབ་སྐབས་སུ་ཕར་ལྟ་ཡ་དང་ཚུར་ལྟ་ཡ་འདྲ་པོ་དང་། རྒྱུན་ལྡན་གྱི་སོ་སོ་རང་གི་སེམས་པ་ནང་གི་ལན་རྒྱབ་ཀྱི་ཡོད་པའི་གི་དེ་འདྲའི་ཚོར་སྣང་ཡོང་གི་འདུག་གས། ད་འདི་འདྲའི་དམིགས་བསལ་ཅིག་ཚོར་བ་རོ་དེ་གས་བྱུང་མ་སོང་། ང་ཁྱེད་རང་ང་ཁོ་རང་རྒྱབ་ལ་བསྡད་དེ་ཡོད་ལ། ཨ་ལེ་ལེ་ལེ། ཡིན་ནའི་གལ་ཆེ་བ་དེ་ལ། ད་འདི་དྲི་བ་དེ་འབྲེལ་བའི་གལ་ཆེན་པོ་ཅིག་ངས་ག་རེ་དོ་སྣང་བྱུང་སོང་ལབ་ན། ཁོ་རང་ཚོ་གི་ལན་ཅིག་ཡོད་རེད་བ་ལ། ང་རང་ཚོ་ད་བོད་པ་ཡིན་པའི་ཁུལ་དུ་པད་མ་དབང་འདུས་ག་རེ་ཞུ་ཡས་དེ་ང་ཚོ་ཚང་མ་ཧ་གོ་གི་པ་རེད། དེ་ཡིན་ནའི་ཁེ་ན་ཌ་གཞུང་གི་གྲོས་ཚོགས་འཐུས་མི་ལ་ང་ཚོ་ ནམ་རྒྱུན་དུ་ཞུས་བསྡད་ཀྱི་ཡོད་རེད། ད་པཎ་ཆེན་རིན་པོ་ཆེའི་སྐོར་ལ་རྒྱ་ནག་གཞུང་གི་ལན་ད་ག་རང་རེད། ཡོད་ལབ་དགོས་པ་རེད། ཡིན་ནའི་ཐུག་ཆོག་ཡ་གི་ཆོག་མཆན་དང་གལ་པོ་ཅིག་ཡོད་མ་རེད། ད་འདི་ཁོ་རང་ཚོ་ཧ་གོ་གི་ཡོད་རེད། ཡིན་ནའི་ཚོགས་འདུ་དེ་སྐབས་ལ་རུ་དངོས་སུ་ད་ལྟ་ད་བོད་རང་སྐྱོང་ལྗོངས་རྒྱ་ནག་གིས་བསྐོས་པའི་མི་ཅིག་སླེབས་བྱས་ཨ་འདྲ་ཅིག་ལབ་འདུག་ག་ལ། ཨ་ནི་གྲོས་ཚོགས་འཐུས་མི་གི་ཡིད་ཆེས་མང་བ་ཅིག་སྐྱེས། ཨ་ལས་ད་འདི་འདྲ་ལན་དེ་དེ་འདྲ་དངོས་གནས་ཁོ་རང་ད་དོན་དག་པཎ་ཆེན་རིན་པོ་ཆེ་ཐུག་མ་ཆོག་པའི་གི་དོན་དག་ཐབས་སྐྱོ་བོ་ཞེ་དྲག་རེད་ཤག་དོན་ཁྱོན་ནས་མེད་པ་ཅིག་ཁོ་རང་ལ་ཅིག་བདེ་བོ་ཡིན། ཌིས་ཊརབ་བྱེད་མ་ཡོང་ལབ་སྐད་ཆ་དེ་ཚོ་ད་དངོས་གནས་ཡིད་མ་ཆེས་འདྲ་བོ་ཅིག་ཁོ་རང་ཚོ་འདི་ལས་ཏོག་ཙམ་དོན་དག་ཤུགས་ཆེ་ཅིག་ཡོད་ན་ལབ་ནས་རེ་བ་རྒྱག་ཤག་དགའ་ནས་དྲིས་ནས་ཟིན། ལགས་སོ། ཡིན་ནའི་ཁོ་རང་ཚོ་ལན་དེ་ཤུགས་ཆེན་པོ་ཁྱོན་ནས་མི་འདུག་ག་ལ་རོ། ད་འདི་ལས་ད་དུང་ཤུགས་མང་ཅིག་རྒྱབ་བྱས་ཨ་ནི་ནེག་སི་སི་ཊེབ་ལ་རོ། ད་འདི་རྗེས་ལ་ཁོ་རང་ཚོ་ད་ལྟ་ཟླ་བ་གཉིས་ཙམ་རྗེས་ལ་ཨ་ནི་ཁེ་ན་ཌ་གྲོས་ཚོགས་འཐུས་མི་རྒྱ་ནག་ལ་འགྲོ་ཐུབ་པའི་གི་འཆར་གཞི་འདྲ་བོ་ཞིག་རེད་ཤག་ད་འདི་ཚང་མ་དང་ཚོགས་འདུ་འདི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད། ལགས་སོ་ལགས་སོ། ད་ལྟ་ཚེ་རིང་མཚོ་མོ་ལགས་ཁྱེད་ཀྱི་དྲི་བ་དྲིས་ལན་འདི་གི་གནས་སྐབས་སུ་ཅིག་དམིགས་བསལ་གདོང་གི་རྣམ་འགྱུར་རེད། བཀའ་མོལ་གནང་སྟངས་ཀྱི་ཐོག་ནས་རེད། ཨ་ནི་དེ་ནང་ལོགས་ལ་ད་ཅིག་གནས་ཚུལ་ཡང་ཅིག་རྒྱུན་ལྡན་གོ་མ་མྱོང་བ་དེ་འདྲའི་ང་ཚོས་དཔེར་ན་ཁོང་ད་ལྟ་ཕལ་ཆེར་སློབ་གྲྭ་ཆེན་པོ་ལ་མཐར་ཕྱིན་ཡོད་རྒྱུ་རེད་ཟེར་ཡ་གི་སྐད་ཆ་འདི་ད་ཕལ་ཆེར་ད་ལྟ་བར་དུ་ང་ཚོས་ཀྱི་ནམ་རྒྱུན་ཅིག་དང་གོ་ཡ་ཡོད་མ་རེད། དེ་འདྲ་ལ་བརྟེན་པ་ཡིན་ན་ཚེ་ལྷ་མོ་ཁྱེད་ཀྱིས་ཅིག་སྡོམ་ཅིག་བརྒྱབ་ན་ག་འདྲ་འདྲ་བོ་ཅིག་བརྒྱབ་ས་རེད་གནད་དོན་དེ་ཐོག་ལ། ལགས། ད་ག་རང་རེད། སྤྱིར་བཏང་གནས་ཚུལ་རྣམ་འགྱུར་སྟོན་སྟངས་དང་དེ་འདྲའི་ད་ཉན་ཞིབ་ཀྱི་གནས་རེད། དེ་འདྲའི་གསར་འགོད་པ་དེ་འདྲའི་ལ་ད་ཁོང་ཚོ་ལན་འདེབས་བྱེད་དུས་ཙམ་པ་རེད། ཕྱི་ལོགས་འགྲོ་དུས་ཙམ་པ་ལ་ད་པད་མ་དབང་འདུས་འདྲ་བོ་ཡིན་ན་ད་སྤྱིར་བཏང་ནས་ཉམས་མྱོང་ཆེན་པོ་རེད། དེ་ཚོ་ཚང་མ་ཁོང་ཚོའི་གི་སྔོན་ནས་ཁོ་ར་ད་སྦྱོང་བརྡར་ཡག་པོ་ཡོད་རེད་བསམ་གྱི་འདུག་རྣམ་འགྱུར་སྟོན་སྟངས་ཡིན་ནའི་རེད། ད་དཔེར་ན་ཡིན་ནའི་ད་མི་གི་རང་བཞིན་ལ་དེ་མཚམས་མཚམས་ད་ཚབ་བྱེད་དུས་ཙམ་པ་ཆུ་དེ་འདྲ་མ་བཏུང་རང་བཏུང་ནོ་ཆགས་ཀྱི་རེད་བ། ཁོ་སྐད་ཆ་བཤད་རྒྱུ་དེ་ཁོ་ཏག་ཏག་ཅིག་བཤད་དགོས་མ་རེད། ཁོ་ག་དེ་ཡིན་ནའི་གི་ཁོ་ཕ་ནས་སྦྱོང་བརྡར་སྤྲད་ནས་བཏང་རྒྱུ་ཡིན་དུས་ཙམ་པ་ལ་ད་ངག་ཐོག་ནས་མར་ཅིག་སྐྱོག་དུས་ཙམ་པ་ལ་དེ་ཡི་དཀའ་ངལ་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ད་ཁྱེད་རང་གིས་གསུངས་པ་ནང་བཞིན་ཨ་ནི་དེ་སྐད་ཆ་གསར་བ་དེ་ད་ལན་ཨ་ནི་སློབ་གྲྭ་ཆེན་མོ་མཐར་ཕྱིན་ཡིན་ས་རེད་ལབ་ཡ་དེ་ད་གསར་བ་ཆགས་ཀྱི་འདུག་གཞན་ད་ད་ལྟ་ཁོ་རང་མི་སེར་དཀྱུས་མ་ཅིག་རེད། མི་སེར་དཀྱུས་མ་གི་ཨ་ནི་མི་ཚེ་ཅིག་སྐྱེལ་བསྡད་ཡོད་རེད་ལབ་བཟོ་འདྲ་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་ཐང་པོ་ཡིན་པ་དང་ཨ་ནི་མི་ཚེ་སྐྱིད་པོ་བདེ་སྐྱིད་ངང་དུ་སྐྱེལ་གྱི་ཡོད་པ་དང་དེ་གའི་སྐད་ཆ་ཚང་མ་དེ་སྔོན་མ་ནས་ད་ལོ་ངོ་ད་20་རྩ་གྲངས་ཤིག་སྐད་ཆ་ད་ག་རང་བཤད་ནས་སླེབས་བསྡད་ཡོད་རེད། འདི་ལ་གསར་བ་གང་ཡང་ཡོད་མ་རེད། ད་དཀའ་ངལ་ཆེ་ཤོས་འདི་པཎ་ཆེན་རིན་པོ་ཆེ་ཁོ་རང་ཚོས་ད་ལྟ་བར་དུ་གསུང་བ་ཅིག་གཞུང་གིས་ད་ལབ་པ་ནང་བཞིན་ད་བདེ་བོ་རེད་བདེ་བོ་རེད་རྟག་པར་ད་ལབ་བདེ་བོ་རེད། ཡིན་ནའི་ད་དཀའ་ངལ་ཆེ་ཤོས་དེ་འདི་གས་དེ་སྐད་ར་སྤྲོད་ད་ལྟ་བར་དུ་དཔང་རྟགས་ཅིག་བཏོན་ཡོད་མ་རེད། ཁོ་རང་ཚོ་ཕྱོགས་གཅིག་རང་གཅིག་ནས་སྐད་ཆ་བཤད་དུས་ཙམ་པ་འདི་ལ་དཔང་རྟགས་ཅིག་མ་བཏོན་ཙམ་པ་དཀའ་ངལ་ཚང་མ་དེ་ལ་འཕྲད་བསྡད་ཡོད་རེད། ད་ལྟ་ཉན་ཞིབ་ཁ་ཐུག་ད་ལྟ་ཚོགས་འདུ་དེ་ལ་གི་ཨ་ནི་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ནས་གི་ད་ག་རང་གསུངས་སོང་བ། གྷར་ནེ་ཇི་ནིས་ད་ཁོ་རང་ཚོ་གི་གལ་སྲིད་དེ་འདྲ་ཡིན་པ་ར་ཞིག་ན་ཨ་ནི་ང་ཚོ་ལ་ཐུག་འཕྲད་བྱེད་བཅུག་དགོས་རེད། ཡང་མིན་ན་རྒྱལ་སྤྱིའི་གི་ཨ་ནི་རང་དབང་ལྡན་པའི་གི་ཨ་ནི་ཚོགས་པ་ཅིག་འདུག་བྱས་ནས་ཕར་ཕེབས་བཅུག་བྱས་ཨ་ནི་ཕ་གི་ལ་ཁྱེད་རང་ཚོ་བཤད་པ་དེ་དངོས་གནས་ཡིན་མེད་དེ་དང་པོ་ཉིད་ལ་འདུག་བྱས་ནས་འགྲོ་ནས་ལྟ་བཅུག་ན་མ་ཤེས་ཀི་བཤད་བསྡད་ན་ཨ་ནི་ང་ཚོས་ག་འདྲས་ཡིད་ཆེས་ཀྱི་རེད། དེ་གའི་སྐད་ཆ་ཚང་མ་སྔོན་མ་ནས་ལོ་ངོ་20་རྩ་གྲངས་ནང་ལོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གང་བྱུང་འཇུ་བཟུང་གི་ཚན་པ་ཡོད་རེད། བྱིས་པའི་ཐོབ་ཐང་གི་ཚན་པ་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་རང་དབང་དང་ཚང་མས་ཀྱི་ད་ག་རང་སྒང་ལ་སྔོན་མ་ནས་གསུངས་བསྡད་ཡོད་རེད། ང་ཚོ་ཐུག་བཅུག་དགོས་འདུག་ཐུག་འཕྲད་བྱེད་བཅུག་དགོས་འདུག་སྐད་ཆ་དངོས་གནས་ཡིན་ན་དཔང་རྟགས་དགོས་འདུག་ལབ་ནས་ལའང་། ལགས་སོ། ད་འདི་བཅས་བྱེད་ཡོད་མ་རེད་ད་ལྟ་བར་དུ་ལའང་། ལགས་སོ། ད་ད་ལྟ་ཅིག་རྒྱ་སྐད་ཀྱི་ཐོག་ནས་ཁོ་རང་གི་པད་མ་དབང་འདུས་ཀྱི་ལན་འདེབས་གནང་བའི་སྐབས་སུ་རེད། ཨ་ནི་ད་ལྟ་སྐད་སྒྱུར་བྱེད་མཁན་མཉམ་དུ་ཡོད་པའི་གི་རྒྱ་མོ་ལས་བྱེད་དེ་གི་སྐད་སྒྱུར་བྱེད་པའི་སྐབས་སུ། ད་ལྟ་རྒྱ་སྐད་ཐོག་ནས་ད་ཅིག་大学ཟེར་ཡ་གི་ཚིག་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་ད་ལྟ་སློབ་གྲྭ་ཆེན་མོ་ཟེར་གི་ཡོད་རེད། ཨ་ནི་ཡིན་ནའི་དབྱིན་ཇིའི་ཐོག་ལ་ཕར་སྐད་སྒྱུར་བྱེད་པའི་སྐབས་སུ་ཚིག་དེ་བེད་སྤྱོད་རྩ་བ་ནས་བཏང་ཡོད་མ་རེད། སྐབས་དེ་དུས་དེ་དེང་དུས་ཀྱི་སློབ་གྲྭ་མཐར་ཕྱིན་པ་ཚར་བ་ཟེར་ཡ་གི་དེ་འདྲའི་འདྲ་པོ་ཅིག་མ་གཏོགས་མཐོ་རིམ་སློབ་གྲྭ་ཆེན་པོ་ཟེར་ཡ་གི་དེ་འདྲ་ཅིག་ཁྱོན་ནས་ཚིག་དེ་བེད་སྤྱོད་སྐད་སྒྱུར་ནང་ནས་ཕར་ཅིག་གསལ་ཡོད་མ་རེད། ད་ལྟ་ཅིག་ཤེས་རབ་མཐར་ཕྱིན་ལགས་ཁྱེད་ཀྱི་དགོངས་པ་ཡིན་ན། ད་ད་ལྟ་མཐོ་རིམ་སློབ་གྲྭ་ནང་ལ་མཐར་ཕྱིན་ཚར་ཡོད་ཀྱི་རེད་ཟེར་དུས་ཅིག་ཁོ་རང་གི་ངོས་ནས་ཧ་གོ་བའི་གི་ཐོག་ནས་ཡང་སྐད་ཆ་དེ་འདྲ་ཅིག་བཤད་ཀྱི་ཡོད་ནམ། ད་དེ་འདྲ་ཅིག་བཤད་ཀྱི་ཡོད་ན་ད་ད་ལྟ་སློབ་གྲྭ་ཆེན་མོ་ཟེར་དུས་ད་སློབ་ཕྲུག་མང་པོ་ཅིག་མཉམ་དུ་ལ་ཅིག་འགྲིམ་དགོས་ཀྱི་ཡོད་རེད། རྒྱ་ནག་རེད། ཨ་ནི་ག་པར་ཡིན་ན་ཅིག་ཡང་སློབ་གྲྭ་དེ་ལ་མིང་ཅིག་ཡོད་དགོས་ཀྱི་རེད། ཨ་ནི་དེ་འདྲའི་གི་གནས་སྟངས་ཐོག་ལ་རེད། ད་དུང་གི་པཎ་ཆེན་རིན་པོ་ཆེའི་སྐོར་ལ་ཁྱོན་ནས་ཧ་མ་གོ་ཡ་དང་ག་པར་ཡོད་མེད་དང་སྐུ་པར་ཅིག་མ་རག་པ་དེ་གི་ཐོག་ལ་ཡང་ཅིག་ང་ཚོའི་ངོས་ནས་ག་རེ་འདྲ་བོ་ཅིག་ཤེས་ཐུབ་ཀྱི་རེད་ད་དེ། ང་ཚོ་ངོས་ནས་ལབ་ན་ད་ང་བཙན་བྱོལ་དེ་ང་ཚོ་བོད་པ་ང་ཚོ་ཤུགས་རྒྱབ་ས་དེ་ད་དེ་ལ་གཞུང་སོ་སོ་ཁེ་ན་ཌ་བོད་མི་ཡོད་ཁེ་ན་ཌ་གཞུང་ལ་ཤུགས་རྒྱབ་རྒྱ་གར་གཞུང་ཤུགས་རྒྱབ་ཡོད་ཅེས་རོ། དེ་ངོས་ནས་ཨ་ནི་ཕ་གིའི་བོད་ལ་པཎ་ཆེན་རིན་པོ་ཆེ་མཇལ་འཕྲད་ཐུབ་ཅིག་ཕར་ཕེབས་ཐུབ་ཡས་ཀྱི་འདི་ནས་མར་གཞུང་ཚབ་འགྲོ་ཐུབ་ཡས་ཀྱི་རེ་བ་ཅིག་ཤུགས་རྒྱག་ཡས་ཅིག་རེད། དེ་ཡིན་ནའི་དེ་ཁོ་རང་ཚོ་ལ་ལབ་པ་དེ་ད་ངས་ལབ་སྟེ་དཔེ་ཁག་པོ་འདུག་ཅིག་སློབ་གྲྭ་དངོས་གནས་ཀྱི་མཐོ་སློབ་ལ་ཕེབས་ཀྱི་ཡོད་མེད་ཅིག་རེད། དེ་དམིགས་བསལ་ཞུ་ཤེས་ཀྱི་མི་འདུག་རྡོ་རྗེ་ལགས། མཐོ་རིམ་སློབ་གྲྭ་དེ་འདྲ་ཅིག་ལ་ཕྱིན་པ་ཡིན་ན་ཨ་ནི་ཅིག་སློབ་ཕྲུག་མང་པོ་ཅིག་མཉམ་དུ་ལ་ཅིག་འགྲིམ་དགོས་ཀྱི་ཡོད་ར། སློབ་ཕྲུག་མང་པོ་མཉམ་དུ་ལ་ཨ་འདྲ་ཅིག་ཤེས་དགོས་ཡོད་དུས་ད་ལྟ་པཎ་ཆེན་རིན་པོ་ཆེ་ཡིན་པ་ཁྱོན་ནས་རྩ་བ་ནས་ཧ་མ་གོ། ད་མིང་གཞན་པ་བེད་སྤྱོད་གཏང་གི་ཡོད་ཀྱི་རེད། ཅིག་ཡང་སྡོམ་པ་གི་ཐོག་ནས་ཅིག་ཁྱོན་ནས་ཧ་མ་གོ་བ་གསང་བ་དེ་འདྲ་ཅིག་ཉར་ཐུབ་པ་ཡང་ཅིག་ཧང་སང་ཡ་ཅིག་མ་རེད་པས། ད་ལྟ་དེའི་ཐོག་ལ་ཅིག་རྒྱ་ནག་གཞུང་གི་དམ་དྲག་རེད། ཨ་ནི་གསང་བ་ཉར་སྟངས་ཀྱི་ཐོག་ལ་ཚེ་རིང་མཚོ་མོ་ལགས་ཀྱིས་དེའི་ཐོག་ལ་དགོངས་ཚུལ་ག་རེ་འདུག་ད་འདི་དཔེ་ཁག་པོ་རེད། ཚོད་དཔག་རང་ཅིག་བྱེད་ན་མ་ཤེས་ཀི། དཔེར་ན་ཆ་བཞག་ན་རྒྱ་ནག་གཞུང་ཁོ་རང་གི་ལས་ཀ་བྱེད་སྟངས་ཁོ་རང་གསང་བ་ཆེན་པོ་ཞེ་པོ་ཅིག་སྒང་ལ་ལས་ཀ་བྱེད་ཀྱི་ཡོད་ཙང་། མང་པོ་གསང་བའི་ཐོག་ནས་བྱེད་ཀྱི་ཡོད་ཙང་། ད་ཕྱི་ལོགས་ནས་ད་མང་པོ་ཅིག་གིས་ད་ཅིག་རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོ་ག་འདྲས་ཡིན་མིན་འགྲེལ་བཤད་རྒྱག་མཁན་ད་ཅིག་ད་མཁས་དབང་དང་མང་པོ་ཅིག་ཉམས་ཞིབ་པ་ལབ་ཀྱི་ཡོད་རེད་དེ། ཡིན་ནའི་དོན་དངོས་སུ་ད་རྒྱ་ནག་གཞུང་གིས་དངོས་གནས་ག་རེ་བྱེད་ཀྱི་ཡོད་མེད་དེ་དངོས་གནས་ཁོ་རང་ཕྱི་ལོགས་ཀྱི་ད་ཚོད་དཔག་ཐིག་ཡ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་པཎ་ཆེན་རིན་པོ་ཆེ་ད་ལྟ་འདུག་སེ་བྱས་ནས་ད་ཁོ་རང་ད་ཅིག་ག་ལབ་དགོས་རེད་འདུག་སློབ་གྲྭ་ཆེན་མོ་མཐར་སོན་པ་ད་དེ་གས་དེ་ཡིན་སྲིད་ཀྱི་རེད། ལས་སླ་པོ་ད་ལྟ་འདི་པཎ་ཆེན་རིན་པོ་ཆེའི་གནད་དོན་འདི་བཏང་ནས་ད་1995་གི་ད་སྤྱི་ཟླ་5་པའི་ཚེས་17་ལ་ནས་གར་སོང་ཆ་མེད་ཆགས་ནས་བྱས་ནས་སྐབས་དེ་དུས་ནས་ད་འདི་གནད་དོན་འདི་ཤུགས་ཆེན་པོ་ཞེ་པོ་ཅིག་རྒྱལ་སྤྱིའི་ནང་ལ་གླེང་སློང་བྱུང་ཡོད་རེད། བྱས་ཙང་ཀ་རྒྱ་ནག་གཞུང་ངོས་ནས་ཀྱི་ལས་སླ་པོ་ཅིག་འདི་འདི་འདྲས་ཅིག་ཁོ་རང་ཚོས་གང་འདོད་ཀྱིས་ཅིག་ད་དཔེར་ན་ཆ་བཞག་ན་ད་ཞེ་ས་མ་རྒྱག་པ་རེད་ཞེ་ན་དུས་ལམ་སང་བསད་གཏུབ་བྱེད་ཡ་ད་བཙོན་ཁང་ནང་ལ་གྲུབ་འགྲོ་ཡ་ད་དེ་འདྲས་བྱེད་ཐུབ་རེད་བསམ་གྱི་མི་འདུག་ད་ཡིན་ནའི་གསང་བའི་ཁོ་རང་ཐོག་ནས་ཡང་མིན་ན་མིང་བརྗེ་པོ་ལོག་ནས་ད་སློབ་གྲྭ་ལ་འགྲོ་གི་ཡོད་ནའི་རེད། གང་བྱས་ད་གསང་བ་བྱེད་ཡ་དེ་ཚོ་རྒྱ་ནག་གཞུང་འདི་ག་ལ་ད་རྦད་ཁོ་ར་ཧ་ཅང་གི་ད་སྦྱོང་བརྡར་ཞེ་པོ་ཡོད་པ་དེ་འདྲ་ཡིན་དུས་ཙམ་པ་ལ་འདི་ཡས་ཁོ་ཚོ་བྱེད་མ་ཐུབ་ཡས་གལ་རེད་བསམ་གྱི་མི་འདུག་ད་ཡིན་ནའི་འདི་གནད་དོན་འདི་ག་ལ་ལན་རྒྱག་ན་ད་ཚོད་དཔག་རང་ཆགས་ཀྱི་འདུག་ལགས། ལགས་སོ་ལགས་སོ། ད་ད་ལྟ་ཅིག་གནས་ཚུལ་འདི་གལ་ཆེ་ཤོས་ཅིག་དེ་ད་ལྟ་ད་ལི་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ད་ལྟ་ཅིག་ཉན་ཞིབ་ཀྱི་གོ་སྐབས་གནང་བ་དེ་ཕལ་ཆེར་དང་པོ་འདྲ་བོ་ཅིག་ཡིན་ས་རེད། ད་ང་ཚོས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་ཀྱི་ཤོག་ཤོག་ད་དེ་འདྲའི་འདྲ་བོ་ཅིག་རེད་དེ་ཤེས་ཡོད་རེད། ད་ལྟ་ནང་དོན་ག་རེ་འདྲ་བོ་ཅིག་སླེབས་ཡོད་མེད། ད་ལི་གི་ཉན་ཞིབ་བྱེད་བཅུག་པ་དེ་གིས་ཡང་ཁོ་རང་ཚོ་ལ་ཅིག་མཐོང་སྤྲོད་པ་དང་ཁོ་རང་ཚོ་གི་ལ་ཅིག་ཡིད་ཆེས་འཕེར་ཡག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་པས། དེ་ཐོག་ལ་ཡང་ཅིག་ང་ཚོའི་ངོས་ནས་ལྟ་ཕྱོགས་འདྲ་བོ་འདྲ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། ད་དེ་ཡང་ཅིག་བོད་པ་སྐུ་ཚབ་བེད་སྤྱོད་བཏང་ནས་ཅིག་བོད་ཀྱི་གནད་དོན་ཐོག་ལ་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་བྱེད་ཡག་གི་ཅིག་ཐབས་ཇུས་གསར་པ་འདྲ་བོ་ཅིག་ཟེར་ན་རེད། དེ་འདྲའི་གི་ཁ་ཕྱོགས་ཅིག་ལ་ཆགས་འགྲོ་དུས་ད་དེ་གི་ཡང་ཅིག་ཉེན་ཁ་ཡིན་ན་རེད། དེ་ཐོག་ལ་ཡང་ཅིག་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་ཡོད། ཤེས་རབ་མཐར་ཕྱིན་ལགས་ཁྱེད་ཀྱི་དགོངས་ན། ཁེ་ན་ཌ་ངོས་ནས་ཁོ་རང་ཚོ་ལ་གོ་སྐབས་གནང་ཡ་དེ་ཅིག་ག་ལབ་དགོས་རེད། ངོས་ལེན་ཤུགས་ཆེན་པོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ང་ཚོ་དོ་སྣང་བྱུང་སོང་། ད་ཡིན་ནའི་འདི་ཚང་མ་དེ་མཐུད་བསྡད་ས་དེ་ད་ལྟ་ཁེ་ན་ཌ་དང་རྒྱ་ནག་གི་ཚོང་འབྲེལ་བ་དེ་ཤུགས་ཆེ་བ་མཐོང་གི་འདུག་ང་ཚོ་ལྟ་དུས་ལ། དམིགས་བསལ་གྱི་ད་ལྟ་2018་ལོ་ལ་ཁོ་རང་ཚོ་རྒྱ་ནག་དང་ཁེ་ན་ཌ་བར་དུ་གི་ཚོང་འབྲེལ་ཤུགས་ཆེན་པོ་གྲོས་ཆོད་ཅིག་བཞག་ཡ་ཅིག་རེད་པ་ལ། དེའི་བར་དུ་ལ་ད་ལྟ་དཀའ་ངལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་སྐད་ཆ་ཤུགས་ཆེ་ཤོས་འདྲ་བོ་ཅིག་ད་ལྟ་འགྲོ་བ་མིའི་ཐོབ་ཐང་སྐད་ཆ་སླེབས་ཕལ་ཆེར་100%། དེ་མ་སླེབས་སྔོན་ལ་རོ་ཨ་ནི་ཅིག་སྐད་ཆ་འདི་དངོས་གནས་རང་གསལ་པོ་བཟོ་བའི་ཆེད་དུ་བོད་ནས་འདི་འདྲའི་སྐུ་ཚབ་ཁོ་རང་ཚོ་བོད་རང་སྐྱོང་ལྗོངས་ནས་སྐུ་ཚབ་སླེབས་བྱས་ཨ་ནི་ཁེ་ན་ཌ་ནས་ངོས་ལེན་བྱས། ད་ང་ཚོའི་ངོས་ནས་བྱེད་ཐུབ་པའི་དེ་ད་ལྟ་ཁེ་ན་ཌ་གྲོས་ཚོགས་ལ་ཡི་གེ་བཏང་བྱས་ཨ་ནི་མ་འོངས་པ་ལ་རོ་འདི་འདྲའི་གལ་སྲིད་གྲོས་སྐུ་ཚབ་འདི་འདྲ་སླེབས་པ་ཡིན་ན་མ་སླེབས་སྔོན་ལ་ཟླ་བ་གཅིག་སྔོན་ལ་ང་ཚོ་བཙན་བྱོལ་བོད་པ་ལ་བརྡ་བཏང་རོགས་བྱས། གལ་སྲིད་སླེབས་པ་ཡིན་ནའི་གི་རོ་འདི་འདྲ་བྱས་ནས་ཅིག་རྒྱུ་མཚན་ག་རེ་རེད་ཟེར་བ། ད་ད་ལྟ་རིང་ག་ལ་འདི་ད་ལྟ་ཐོས་པ་དེ་ལ་ཁོ་རང་ཚོ་སླེབས་པ་དེ་ལ་དམིགས་བསལ་གྱི་ཅིག་གསང་བ་འདྲ་བོ་ཅིག་ཆགས་སོང་། ཉི་མ་གཉིས་གསུམ་གསུམ་མ་གཏོགས་སྔོན་ལ་ར་མི་སུ་གང་གིས་ཧ་གོ་མི་འདུག་ཤག་ཨ་ལེ། ད་འོ་ཅིག་འགའ་ཤས་ཅིག་ཟེར་ན་ཅིག་ངོ་རྒོལ་མ་བྱེད་ཡ་གི་ག་རེ་རེད། ཁ་ན་ཌ་ལ་ཡོད་བསྡད་པའི་གི་བོད་པ་དེ་ཚོ་གི་ཡང་ཅིག་ངོ་རྒོལ་མ་གནང་ཡོད་གི་འདི་རྒྱུ་མཚན་ག་རེ་ཡིན་ན་གསུངས་ཡོང་དུས། ད་ཕལ་ཆེར་ཁྱེད་ཀྱི་ད་ལྟ་ལན་དེ་ནང་ལོགས་ནས་ཁོ་རང་ཚོ་གི་ཉན་ཞིབ་དེ་གསང་བ་གི་ཐོག་ནས་དེ་འདྲའི་འདྲ་པོ་ཅིག་དང་ཅིག་ཉི་མ་མང་པོ་སྔོན་ལ་ཧ་མ་གོ་དུས་ཡང་ཅིག་གྲ་སྒྲིག་བྱེད་ཡ་དང་དེ་འདྲའི་ཐོག་ནས་མ་བྱུང་བ་ཡ་གི་དེ་འདྲའི་གནས་སྟངས་ཡིན་སྲིད་གི་རེད་བ། ལགས་འོང་ལགས་འོང་། དེ་ཕལ་ཆེར་ད་ག་རང་རེད་ཤག་ལགས་འོང་། ལགས་སོ་ལགས་སོ། ད་ལྟ་ཚེ་རིང་མཚོ་མོ་ལགས། ཡིན་ནའི་དངོས་གནས། ཨོ་གསུངས་དང་། དངོས་གནས་འཆར་གཞི་ཡོད་པ་དེ་ཕལ་ཆེར་གསལ་པོ་རེད་ཤག་གང་ལྟར་ན་བདུན་ཕྲག་གཉིས་སྔོན་ལ་ད་ ད་ལྟ་ཁེ་ན་ཌ་ང་ཚོའི་སྐུ་ཚབ་ཅིག་འགྲོ་བྱས། ཨ་ནི་ད་ལྟ་ཨ་རི་གཞུང་སྐུ་ཚབ་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ད་ལྟ་གྲོས་ཚོགས་ད་ག་རང་གི་མདུན་ལ་བཅར་རེད་ལགས། ལགས་སོ། བོད་གནས་སྟངས་དེ་གསལ་པོ་ཅིག་འགྲེལ་བཤད་ཅིག་བརྒྱབ་བྱས་རོགས། ཨ་ནི་འདིའི་སྟབས་བསྟུན་གྱི་དུས་ཚོད་ད་ག་རང་དང་བདུན་ཕྲག་གཉིས་བར་ལ་ཕེབས་པ་འདི་ཁོ་རང་ཚོས་སྔོན་ནས་རང་ཧ་གོ་བ་འདི་སྐད་ཆ་གསལ་པོ་ཅིག་འདུག་ཅིག་རེད་ཤག་ལགས་སོ། ད་ལྟ་ཚེ་རིང་མཚོ་མོ་དྲི་བ་ཆེ་ཤོས་དེ་འདི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ནས་ང་ཚོས་ག་རེ་བཤད་པ་དེ་ང་ཚོས་དེ་བདེན་པ་ཡིན་ཟེར་དཔེ་100%་ཐམ་པ་ཡིད་ཆེས་དང་ཅིག་ང་ཚོས་ཞེ་པོ་ཅིག་དེ་འདྲ་གསུང་གི་ཡོད་རེད། ཡང་རྒྱ་ནག་གི་ཕྱོགས་ནས་ཁོ་རང་ཚོ་ག་རེ་བཤད་པ་དེ་རང་དཔེ་དེ་100%་ཐམ་པ་དངོས་གནས་ཡིན་ཟེར་གི་དེ་འདྲ་རང་ཅིག་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་གྲོས་ཚོགས་ད་ལི་ཁེ་ན་ཌ་གཅིག་པུ་མ་རེད། ད་ལྟ་གོང་ཞུས་ཀྱི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་གི་རྒྱ་ནག་ད་ལྟ་རང་སྐྱོང་ལྗོངས་ཀྱི་གྲོས་ཚོགས་འཐུས་མི་བཞི་དེ་ད་ལྟ་ཨ་རིའི་ནང་ལོགས་ལ་ཕེབས་འདུག་ཨ་མི་རི་ཀ་གི་ད་ལྟ་གྲོས་ཚོགས་འཐུས་མི་ཇན་མེག་གྷོ་ཝར་ན་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ནས་ཁོང་གཙོས་པའི་གི་འབྲེལ་ཡོད་འགའ་ཤས་ཅིག་དང་ཐུག་འདུག་དེ་དང་ལྷག་པར་དུ་སན་ཧྥ་རན་སིས་ཀོ་ནང་ལོགས་ལ་ཡང་ཅིག་བོད་པ་དང་རྒྱ་མི་དེ་འདྲའི་ཐུག་འཕྲད་བྱས་ཡོད་ཟེར། ད་མཇུག་སྡོམ་བྱས་ཡིན་ཟེར་དེ་རིང་ནང་གསར་འགྱུར་དེ་འདྲ་ཅིག་འདུག་དེ་འདྲ་བྱས་ཡོང་དུས་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཁོང་ཚོ་གི་སྐད་ཆ་དེ་ཚོ་ལ་མཐོང་ཅིག་སྤྲད། ཉན་ཞིབ་ཀྱི་གོ་སྐབས་དེ་འདྲ་ཅིག་སྤྲད་ཡོང་དུས་ཁོ་རང་ཚོ་གི་ཕྱོགས་ཀྱི་སྐད་ཆ་དེའོ་རྒྱལ་སྤྱི་གི་ཨམ་ཅོག་ནང་ལོགས་ལ་ཅིག་བླུག་ཐུབ་ཡས་ཀྱི་དེ་འདྲའི་གི་གོ་སྐབས་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་ང་ཚོའི་ངོས་ནས་ང་ཚོས་གང་ཐུབ་ཐུབ་ཀྱི་ཅིག་བླུག་གི་ཡོད་རེད་དེ། བཙན་བྱོལ་སྤྱི་ཚོགས་དང་ཨ་ནི་རྒྱ་ནག་གི་ག་རེ་བཤད་པ་དེ་མཐའ་མ་མཐའ་མ་ཅིག་ཤུགས་ག་རེ་ཆེ་རུ་འགྲོ་གི་རེད། བདེན་པ་ག་རེ་ལ་ཅིག་རྒྱལ་སྤྱིའི་ངོས་ནས་ངོས་འཛིན་བྱེད་ཀྱི་རེད། དེ་ཐོག་ལ་ཡང་ཅིག་སེམས་འཚབ་གནང་ཡ་གི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད་པས། ཚེ་རིང་མཚོ་མོ་ལགས། ལགས། ད་ད་ལྟ་གི་ད་ལྟ་ཉན་ཞིབ་ད་ལྟ་ཚོགས་འདུ་འདི་ད་ལྟ་ཁེ་ན་ཌ་གྲོས་ཚོགས་ནང་ལ་ད་འདི་ཁོ་རང་ཚོ་གི་འདུག་སེ་ནས་གོ་སྐབས་ད་རག་ཡོད་རེད། ད་འདི་གོ་སྐབས་འདི་སྤྱིར་བཏང་ནས་རྒྱ་ནག་ངོས་ནས་ད་ཁོ་རང་ཚོ་གི་ག་རེ་བསམ་གྱི་ཡོད་རེད་ལབ་ན། ད་ཅིག་ང་རང་ཚོ་ལ་གོ་སྐབས་ཅིག་རག་སོང་། ཁོ་རང་ཚོ་ནང་ཁུལ་ད་ཕྱིའི་རྒྱལ་ཁབ་ལ་ཨ་ནི་བོད་ཀྱི་དངོས་ཡོད་གནས་སྟངས། ད་བོད་དངོས་ཡོད་གནས་སྟངས་འདི་ག་འདྲ་ཡིན་པ་དེ་འདི་རེད་ལ། ནམ་རྒྱུན་ད་དྲིལ་བསྒྲགས་བྱེད་རྒྱུ་དེ་སྡིངས་ཆ་ཅིག་ཁོང་ཚོ་ལ་ཆེན་པོ་ཅིག་རག་པ་ཅིག་ཏན་ཏན་ཅིག་ཁོང་ཚོ་གི་གོ་སྐབས་འདི་ལེན་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཡང་ཅིག་ང་ཚོ་གི་ཕྱོགས་གཞན་པ་ཅིག་ནས་ལྟ་དུས་ཙམ་ལ་ཅིག་ང་རང་ཚོ་ལ་ད་དཔེར་ན་ཆ་བཞག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་ལ་ལས་ཀ་བྱེད་མཁན་ཡིན་ནའི་རེད། བོད་དོན་སྒང་ལ་ཕྱག་ལས་གནང་མཁན་ཡིན་ནའི་རེད། འདི་འདྲ་ཚང་མ་ལ་ཡང་ང་ཚོ་གི་ཕྱོགས་གཞན་པ་ཅིག་ནས་ལྟ་དུས་ཙམ་པ་ལ་དངོས་གནས་ད་ལྟའི་གི་ཁོང་ཚོ་གི་ཅིག་དྲ་རྒྱ་ཐོག་ལ་ཐད་ཀར་འདུག་སེ་ནས་རྒྱང་སྲིང་བྱེད་ཡ་དེ་ཚོ་ནང་ལོགས་ལ་མཐའ་མ་དེ་ལ་ཁོ་རང་ཚོ་གི་དྲིལ་བསྒྲགས་ག་ཚོད་བྱེད་ནའི་གི་རྒྱ་ནག་གཞུང་ངོས་ནས་ང་ཚོས་གི་ག་རེ་གསལ་པོ་མཐོང་ཐུབ། ང་ཚོ་གཅིག་པུ་མ་རེད། འདི་ཕ་གིར་ལ་ཉན་ཞིབ་བྱེད་ག་ཡོང་དུས་ཙམ་པ་ལ་དེ་དུས་སྐབས་དེ་དུས་ཙམ་པ་ལ་གྲོས་ཚོགས་འཐུས་མི་གཞན་དག་དེ་ཚོ་ལ་འདི་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ད་མང་པོ་ཅིག་བཤད་ཡོད་རེད། པད་མ་དབང་འདུས་ལགས་ཀྱིས་འདི་འདི་བྱས་ཡོད། ཡར་རྒྱས་འདི་བཏང་ཡོད། ཅག་ཅག་ཅིག་ག་ལབ་དགོས་རེད། དཔལ་འབྱོར་ཡར་རྒྱས་འདི་བཏང་གཉིས་བཏང་ཡོད་མང་པོ་བཤད་ཡོད་རེད། ནས་མཐའ་མ་དེ་ལ་བབས་ས་དེ་ལ་ང་ཚོས་ལྟ་དུས་ཙམ་པ་ལ་མི་བཏང་གི་ཡོད་མ་རེད། ཕ་གི་ལ་རང་དབང་ཅན་གྱི་ད་ཚོགས་སྡེ་ཁག་ཡིན་ནའི་རེད། ད་རྒྱལ་སྤྱིའི་གི་ཚོགས་པ་དེ་ཚོ་ཕ་གི་ལ་བཏང་གི་ཡོད་མ་རེད། ཅིག་རང་དབང་ཐོག་ནས་ད་དངོས་གནས་ཁོ་རང་ཁྱེད་རང་ཚོ་བཤད་རྒྱུ་དེ་བདེན་པ་ཡིན་མེད་དེ་ད་ད་ལྟ་བར་དུ་ལྟ་བཅུག་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་ལྟ་ཕ་གི་ལ་བོད་ནང་ལོགས་ལ་རང་དབང་ཐོག་ནས་ད་ཁོང་ཚོས་ཉམས་ཞིབ་བྱས་རེད། ཞིབ་འཇུག་བྱས་དེ་བྱེད་མ་ཐུབ་དུས་ཨ་ནི་ཅིག་བདེན་པ་སུ་ལ་ཡོད་མེད་དང་སྐྱག་རྫུན་སུས་བཤད་ཀྱི་ཡོད་མེད་དེ་གསལ་པོ་གསལ་རྐྱང་རེད་བསམ་གྱི་འདུག་དེ་འདྲས་ད་ཕྱི་ལོགས་ལྟ་མཁན་ཡིན་ནའི་གི་ཁོ་མི་སློབ་སྦྱོང་ཡོད་རེད། ཁོ་མགོ་ཚོས་ཀྱི་རེད་བ། བྱས་ཙང་འདི་བྱེད་དུས་ཙམ་པ་ལ་ད་དཔེར་ན་བྱས་ན་ད་ལྟ་ཉན་ཞིབ་དེ་ལ་ད་གྲོས་ཚོགས་འཐུས་མི་གྷར་ནེཊ་ཇེ་ནིས་དང་ཨ་རིཕ་ཝི་ར་ནི་དང་ད་ལྟ་ཨ་ནི་ད་ལྕམ་ཅིག་ཁོ་རང་ཚོ་ཚང་མས་ཀྱི་སྐད་ཆ་དྲིས་ཙམ་པ་ལ་རྡོག་རྡོག་བབས་ས་ད་ག་རང་རེད་དོ། བཤད་རྒྱུ་དེ་ལ་དཔང་རྟགས་ཡོད་མ་རེད། ཨ་ནི་ཅིག་ཞིབ་འཇུག་བྱེད་ཡ་གི་རང་དབང་གི་ཐོག་ནས་ཞིབ་འཇུག་བྱེད་ཡ་དེ་འགྲོ་སྐྱོད་རང་དབང་དེ་ཚོ་སྤྲད་ཀྱི་ཡོད་མ་རེད། བྱས་ཙང་རྡོག་རྡོག་བབས་ས་དེ་རྒྱ་ནག་གཞུང་གིས་རྫུན་མ་བཤད་ཀྱི་ཡོད་པ་དེ་གསལ་པོ་ཆགས་རེད་བསམ་གྱི་འདུག་དམིགས་བསལ་ད་ལྟ་བཀྲ་ཤིས་དབང་ཕྱུག་གནད་དོན་ཡིན་ནའི་རེད། པཎ་ཆེན་རིན་པོ་ཆེའི་གནད་དོན་ཡིན་ནའི་རེད། དེ་གའི་སྒང་ལ་ཁ་ཐུག་ཁ་ཐུག་གདོང་ཁོ་ར་ཐུག་ནས་ཨ་ནི་དྲི་བ་བསྐུར་ཡ་གི་གོ་སྐབས་ཅིག་རག་དུས་ཙམ་པ་ལ་ཨ་ནི་ཁོ་རྦད་ཁོ་ར་རྒྱལ་སྤྱིའི་ནང་ལོགས་འདུག་མཐོང་དུས་ཙམ་པ་དེ་ཡང་ང་ཚོས་ཀྱི་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ཕར་ཕྱོགས་ལས་ཀྱི་ཡང་དྲིལ་བསྒྲགས་བྱེད་ཡ་གོ་སྐབས་རག་གི་ཡོད་རེད། རྡོག་རྡོག་དེ་པད་མ་དབང་འདུས་བཤད་རྒྱུ་དེ་ལ་གསར་པ་གང་ཡང་ཡོད་མ་རེད། ནམ་རྒྱུན་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་མང་པོ་ཅིག་བཏོན་བསྡད་ཡོད་རེད། བོད་སྒང་ལ་རྒྱབ་ཤ་དཀར་པོ་དེ་མར་སྒྲོག་སྦྱང་བྱེད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་རྒྱབ་ཤ་དཀར་པོ་ནང་ལ་ག་རེ་ཡོད་དེ་ཕར་ད་ག་རང་ཁོ་རང་གིས་ཁ་སང་བཤད་སོང་ཨ། བྱས་ཙང་འདི་ཁོ་རང་འདི་ནང་ལོགས་ལ་ཞེ་པོ་ཅིག་དངོས་ཡོད་གནས་སྟངས་ཞེ་པོ་ད་དངོས་ཡོད་གནས་སྟངས་ག་རེ་ཆགས་ཡོད་ན་ད་ཁོ་ཚོས་གནམ་ཐང་རྒྱག་ཡོད་ལབ་ཀྱི་འདུག་འདི་དངོས་ཡོད་གནས་སྟངས་རེད། ཨ་ནི་ཅིག་ག་རེ་ག་ལབ་དགོས་རེད། རེ་ལི་དེ་འདྲས་ད་རྒྱག་ཡོད་ལབ་ཀྱི་ཡོད་རེད། འདི་ཚོ་དངོས་ཡོད་གནས་སྟངས་རེད། གཞན་པ་ཚང་མ་ད་སྐྱག་རྫུན་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་སྐྱག་རྫུན་ནང་ལོགས་ལ་གནས་ཚུལ་གཅིག་ཕར་མ་འགྲིག་པ་གཅིག་ཚུར་ལན་འདེབས་དེ་འདྲ་ཅིག་གནང་སོང་བ། ད་ལྟ་འདི་པད་མ་དབང་འདུས་ཀྱིས་ཁོ་རང་གི་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ལ་སྐད་ཆ་ཅིག་བཤད་ཀྱི་འདུག་བ། ལན་འདེབས་ཅིག་གནང་གི་འདུག་ད་འདིའི་ཐོག་ལ་དངོས་སུ་ག་རེ་གསུངས་ཡོད་རེད་ཟེར་ན། པད་མ་དབང་འདུས་ཀྱིས་ལོ་འདི་ཚོ་ལ་བོད་ལྗོངས་ཀྱི་སྤྱི་ཚོགས་ཧ་ཅང་བརྟན་ལྷིང་རེད། རང་ལུས་མེར་སྲེག་གཏོང་མཁན་གཅིག་ཀྱང་བྱུང་ཡོད་པ་མ་རེད། བོད་ཀྱི་ས་གནས་གཞན་དུ་རང་ལུས་མེར་སྲེག་ཟེར་བ་དེ་ཚོ་རེ་གཉིས་བྱུང་ཡོད་ས་རེད། མདོ་དོན་ང་ཚོའི་རེ་བ་བོད་ལྗོངས་ཀྱི་དམའ་རིམ་མི་མང་མང་ཆེ་བའི་གི་བསམ་བློའི་ནང་ག་རེ་བསམ་གྱི་འདུག་ག་རེ་དྲན་གྱི་འདུག་དེ་ཚོ་ལ་ང་ཚོས་བསམ་བློ་མང་ཙམ་བཏང་བ་ཡིན་ན་བོད་དོན་ཐོག་ཡང་དག་པའི་གི་ལྟ་སྟངས་ཤིག་ཡོང་གི་རེད་ཅེས་བརྗོད་ཡོད་རེད། ད་རང་ལུས་མེར་སྲེག་གི་གནས་ཚུལ་དེ་ལ་ཕར་མ་འགྲིག་པ་ཅིག་ཚུར་དེ་འདྲ་ཅིག་བཤད་ཡོད་རེད། ཨ་ནི་ཚུར་ལན་འདེབས་བྱས་པ་བཤད་པ་དེའི་ཐོག་ལ་ཡང་ཅིག་དངོས་བདེན་དེ་ག་འདྲ་འདྲ་པོ་ཅིག་ཆགས་སོང་། ཤེས་རབ་བསྟན་འཛིན་ད་ལྟ་དེ་ཤེས་རབ་མཐར་ཕྱིན་ལགས་ཀྱིས་གསུང་རོགས་བྱེད་དང་། དེ་ཁོ་རང་ཚོ་ངས་སོང་ལ་ཅིག་དེའི་སྐོར་ལ་རང་དྲི་བ་ཅིག་སླེབས་མེད་ན་ཅིག་ཚོད་དཔག་ཅིག་བརྒྱབ་མེད་ན་དྲན་གྱི་འདུག་ལགས། སྤྱིར་བཏང་འདི་བར་དྲི་བ་ད་ལྟ་ཁེ་ན་ཌ་གྲོས་ཚོགས་འཐུས་མི་གིས་དྲི་བ་དྲིས་ཡས་ཀྱི་འཆར་གཞི་ཡོད་རེད། འདི་རང་སྲོག་བློས་བཏང་ཡས་སྐོར་ལ། ཡིན་དུས་ཚོད་མ་སྐྱོན་དུས་ག་ལ་དྲི་བ་འདི་སྐོར་དམིགས་བསལ་གྱི་དྲིས་ཡས་རག་མ་སོང་། ལགས་སོ་ལགས་སོ། ཁོ་རང་ཚོས་ལགས། ད་ད་ལྟ་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཅིག་རང་ལུས་མེར་སྲེག་བྱུང་ཡོད་མ་རེད་ཟེར་ཡས་འདི་གཅིག་ཀྱང་བྱུང་ཡོད་མ་རེད་ཟེར་ཡས་དེ་དངོས་གནས་རེད་པས། ད་ལྟ་དེ་ཚེ་རིང་མཚོ་མོ་ལགས་ཁྱེད་ཀྱིས་ཅིག་གསུངས་དང་། མ་འདི་སྐྱག་རྫུན་རང་རེད། འདི་བོད་རང་སྐྱོང་ལྗོངས་ནང་ལོགས་ལ། ད་ལྟ་ནག་ཆུ་ཁུལ་ནང་ལོགས་ལ་ལྟ་བར་ཞིག་ན་འབྲི་རུ་དང་འདི་གས་ལ་ང་ཚོས་ལྟ་བར་ཞིག་ན་རང་ལུས་སྲེག་མང་པོ་ཞིག་ཆགས་ཡོད་ར། དཔེར་ན་ཆ་བཞག་ན་ད་ལྟ་འདི་ཁོང་ཚོ་གི་ད་ཁ་སང་ཉན་ཞིབ་ནང་ལོགས་ལ་སྐད་ཆ་བཤད་སྟངས་འདི་ད་ལྟ་རྒྱ་མོ་ཨ་ཅག་ལགས་དེ་གིས་སྐད་སྒྱུར་བྱེད་མཁན་དེ་འདི་གསུངས། མོས་ཨིན་ཇི་ནང་ལ་འདི་བཤད་ཀྱི་འདུག་ཨ་ནི་ད་ལྟ་མོས་ཀྱི་ཁ་ཐུག་སྐད་སྒྱུར་བྱེད་ཀྱི་ཡོད་རེད་བ། ད་བྱེད་ཡོད་ཀྱི་རེད་བ། ད་དཔེ་ཅིག་འདི་ནང་ལོགས་ལ་ཨ་ནི་བོད་རང་སྐྱོང་བོད་ནང་ལོགས་ལ་རང་ལུས་མེར་སྲེག་ཅེས་ཆགས་མེད། དེ་ནས་ཨ་ནི་རྒྱ་ནག་གི་ཞིང་ཆེན་གཞན་པ་ནང་ལོགས་ལ་ཨ་ནི་བོད་མི་བསྡད་ས་གི་ཨ་ནི་རྒྱ་ནག་གི་ཞིང་ཆེན་གཞན་པ་ནང་ལོགས་ལ་ཨ་ནི་རེ་གཉིས་ཤིག་ཆགས་ཡོད་ས་རེད་ལབ་དུས་ཙམ་པ་ལ་ད་ལྟ་ཁོང་ཚོ་གི་ང་ཚོའི་གི་ད་ལྟ་ཆོལ་ཁ་གསུམ་ང་རང་ཚོ་གི་ད་ཁམས་ཨ་མདོ་དབུས་གཙང་ཚང་མ་ང་རང་ཚོ་གི་འདི་ཁོང་ཚོ་གི་ངོས་ལེན་མ་བྱེད་རྒྱུ་གི་ཨ་ནི་སྐད་ཆ་འདི་གོ་བ་དེ་ང་ཚོ་གི་དེ་ནས་རྟོགས་ཐུབ་ཀྱི་འདུག་ཨ། བྱས་ཙང་འདི་ལབ་དུས་ཙམ་པ་ལ་ཁམས་ཨ་མདོ་ནང་ལོགས་ལ་རང་ལུས་མེར་སྲེག་ཆགས་རྒྱུ་དེ་ཁོང་ཚོ་ཁས་ལེན་གྱི་མི་འདུག་ཨ། འདི་བོད་པའི་གི་ས་ཁུལ་ན་ཆགས་དང་ཨ་ནི་ད་ལྟ་འདི་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཆགས་ཡོད་མ་རེད་ལབ་དེ་སྐྱག་རྫུན་རེད། ཨ་ནི་ད་ག་ནང་བཞིན་ཉེ་ཆར་ད་ལྟ་ག་ལབ་དགོས་རེད། ལྷ་ས་ནང་ལོགས་ལ་གི་དཔེར་ན་ཆ་བཞག་སྔོན་མ་འདི་2012་ནང་ལོགས་ལ་ལྷ་ས་ལ་འདི་རང་ལུས་མེར་སྲེག་གཉིས་དེབ་དེ་གཉིས་ཆགས་རེད་བ། ད་ཡིན་ནའི་འདི་ཁོང་ཚོ་ག་རེ་བཤད་དགོས་ལབ་ན་འོ་ད་འདི་ཨ་མདོ་ས་ཁུལ་ནས་མི་སླེབས་ནས་ད་འདི་བྱེད་རྒྱུ་རེད། ཨ་མདོ་ལ་ནས་ད་ཁོང་ཚོ་གི་ཅིག་སི་ཁྲོན་ཞིང་ཆེན་ནས་སླེབས་རྒྱུ་རེད་ལབ་བཟོ་འདྲ་དེ་འདྲས་ད་ཅིག་རྒྱ་མི་གི་ཞིང་ཆེན་འདི་བ་ནས་ཨ་ནི་བོད་པ་བསྡད་མཁན་འདི་ཚོ་ཚུར་སླེབས་ནས་རང་སྐྱོང་ལྗོངས་ལ་ཨ་ནི་རྙོག་དྲ་སློང་ག་སླེབས་དགོས་རེད་ལབ་དེ་འདྲས་ཀྱི་རྣམ་པ་བསྒྱུར་བྱས་ཨ་ནི་ཅིག་སྐྱག་རྫུན་མང་པོ་ཅིག་ཁོང་ཚོ་གི་དྲིལ་བསྒྲགས་བྱེད་དགོས་ར་དེ། སྐྱག་རྫུན་རང་རེད། ང་རང་ཚོ་གི་སྔོན་མ་བརྙན་ཐུང་ནང་ལ་ད་ག་རང་བཤད་ཡོད་རེད། ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་ལ་རང་ལུས་མེར་སྲེག་ཆགས་ཡོད་རེད། མིའི་མིང་དང་པར་དང་ཁ་ཆེམས་ཡི་གེ་བཞག་རྒྱུ་གི་ཡོད་རེད་བ། བྱས་ཙང་ཀ་ད་འདི་ཚོ་སྐྱག་རྫུན་རང་རེད་ལགས། ལགས་སོ། འབྲི་རུ་རེད། ཨ་ནི་ད་ལྟ་ལྷ་ས་བར་སྐོར་རང་རེད། ཨ་ནི་ཆབ་མདོ་རེད། དེ་ཚོ་མང་པོ་ཅིག་ལ་བྱུང་ཡོད་པ་ཅིག་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཅིག་ཐོ་འགོད་བྱས་པ་གཞིར་བཟུང་ཅིག་བརྒྱུད་ལམ་ཐོག་ལ་གནས་ཚུལ་གསལ་པོ་ཅིག་ཐོན་ཡོད་རེད། དེ་མ་ཚད་བོད་ནང་ལོགས་ལ་ད་ཅིག་ཁྱོན་བསྡོམས་ནས་ད་ལྟ་ཕྱི་ལོ་2009་ཙམ་ནས་ཡིན་གྱི་རེད། དེ་ནས་ད་ལྟ་བར་དུ་ད་ལྟ་ཅིག་རང་ལུས་མེར་སྲེག་གཏོང་མཁན་གྲངས་ཀ་150་གང་ལ་བརྒལ་བསྡད་ཡས་ཀྱི་གནས་སྟངས་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་ར། ཡིན་ནའི་ད་ལྟ་ཁོ་རང་ཚོ་གི་བཀའ་མོལ་གནང་སྟངས་དེ་ལ་བལྟས་པ་ཡིན་ན་རྦད་དེ་ཁྱོན་ནས་རྩ་བ་ནས་འདི་ཁས་མ་ལེན་ཡས་ཀྱི་གནས་སྟངས་དེ་འདྲ་ཅིག་རེད་འདུག་བ། ལའོ་ལའོ། རེད་རེད། ད་ག་རང་རེད། རང་ལུས་མེར་འདི་ད་མང་པོ་ཅིག་ཁོང་ཚོས་འདི་བྱེད་ཀྱི་འདུག་ཨ། སྤྱང་པོ་ཅིག་ཁོ་རང་ཚོ་གི་གོ་བདེ་བོ་འཁྲབ་པ་དེ་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་རང་ལུས་མེར་སྲེག་ཆགས་ལབ་དུས་འདི་རྦད་ཁོ་རང་རང་ལུས་མེར་སྲེག་འདི་ད་ཁ་ཤས་སྐད་ཆ་རྐུན་གོ་རེད། སྐྱག་རྫུན་བཤད་གོ་རེད། པར་རྫུན་མ་བཏང་གོ་རེད། རང་ལུས་མེར་སྲེག་ཆགས་ཡོད་མ་རེད། ད་ག་བཤད་གོ་རེད། ཁ་ཤས་ཆགས་རྒྱུ་དེ་ཚོ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རང་དབང་དང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཅིག་ཨ་ནི་ཕེབས་བཅུག་དགོས་འདུག་དེ་ཚོ་ཆེད་དུ་མ་རེད། འདི་ཁོ་རང་ཚོ་བཟའ་ཚང་བར་རྙོག་དྲ་དང་མི་འདི་རྙོག་ཚུབ་ཚུབ་ཡོད་རེད་ལབ་བཟོ་འདྲ་དང་ད་སྐད་ཆ་སྐྱག་རྫུན་མང་པོ་ཅིག་དྲངས་ནས་ད་གང་ཅི་བོད་མི་གིས་སོ་སོའི་སྲོག་བློས་བཏང་ནས་ད་རྒྱལ་ཁབ་དང་མི་རིགས་དོན་དག་སྲོག་བློས་བཏང་རྒྱུ་དེ་ཚོ་ཚང་མ་ཁོང་ཚོས་ཀྱིས་ད་ནག་བསུབ་བྱེད་ཡ་གི་ཨ་ནི་ཐབས་ཇུས་མང་པོ་ཅིག་ཁོང་ཚོས་བྱས་ཡོད་རེད་ལགས། ལགས་སོ་ལགས་སོ། ད་ལྟ་ཅིག་གནད་དོན་ཆེ་ཤོས་གཅིག་དེ་ད་ལྟ་ད་ལི་རྒྱ་ནག་གི་སྐུ་ཚབ་ཟེར་ན་རེད། ད་ལྟ་རང་སྐྱོང་ལྗོངས་ཀྱི་སྐུ་ཚབ་དེ་ཚོ་གི་ག་རེ་གསུངས་པ་དེ་ཚོ་ལ་ཁག་ཡོད་མ་རེད་ཟེར་ནས་གི་ཡང་ཅིག་བཙན་བྱོལ་སྤྱི་ཚོགས་ནང་ནས་གཅིག་གི་ལྟ་ཚུལ་དེ་འདྲ་ཡོང་གི་འདུག་ཨ་ནི་ཁོ་རང་ཚོ་གི་ཨ་ནི་ད་ལྟ་དེ་ཅིག་སྐད་ཆ་དེ་འདྲ་མ་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་རང་རང་ལ་དཀའ་ངལ་འཕྲད་ཀྱི་རེད། ཁོ་རང་ཚོ་གང་གསུངས་པ་དེ་ལ་ཁག་ཡོད་མ་རེད་ཟེར་ནས་དེ་འདྲ་འདྲ་པོ་ཅིག་འདུག་ད་ཡིན་ན་ཡང་ད་ཅིག་སྔོན་མ་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་ད་ལྟ་ཅིག་རྒྱ་ནག་གི་དཔོན་རིགས་དེ་ཚོ་ལ་ཅིག་ཞུ་ཡིག་དེ་འདྲ་ཅིག་སྐབས་སུ་སྐབས་དེ་དུས་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་བོད་གྲོས་མོལ་གྱི་ ཅིག་ཞིབ་འཇུག་ཡོང་མ་ཐུབ་ཡ་གཙོ་བོ་གཅིག་དེ་བོད་རང་སྐྱོང་ལྗོངས་དང་འཐབ་ཕྱོགས་གཅིག་གྱུར་པུའུ་ནང་ལོགས་ལ་ད་ཕྱག་ལས་གནང་བསྡད་མཁན་གྱི་ད་ལས་བྱེད་དེ་ཚོ་གི་ལྟོ་གོས་ཀྱི་ཆེད་དུ། ལྟོ་གོས་དེ་ཚོ་གི་དཀའ་ངལ་གྱི་ཆེད་དེ་ཚོ་ལ་བརྟེན་ནས་ད་ཅིག་ཞིབ་འཇུག་ཡོང་མ་ཐུབ་ཡ་དཀའ་ངལ་འཕྲད་ཡ་དེ་འདྲ་ཅིག་རེད་ཟེར་ཡ་གི་དེ་འདྲ་ཡོང་གི་ཡོད་རེད། ད་ཁྱེད་རྣམ་པ་གཉིས་ཀྱིས་དེ་ཚོ་ལ་གཟིགས་ཚུལ་ག་འདྲ་འདྲ་བོ་ཅིག་འདུག་ད་ཁོ་རང་ཚོ་ག་རེ་གསུངས་པ་དེ་ཚོ་ལ་ཁག་མེད་པ་འདྲ་བོ་ཅིག་རེད་ག་ཨ་ནི་ཅིག་ཡང་ཁོ་རང་ཚོ་གི་དངོས་གནས་དྲང་གནས་ཅིག་གོང་རིམ་གྱི་དེ་འདྲའི་མ་ཅིག་བཀའ་རྒྱ་མེད་པ་དང་དེ་འདྲའི་གི་ཐོག་ནས་ཡང་ཅིག་དམིགས་བསལ་དམ་པོ་དང་དམ་དྲག་ཞེ་པོ་གི་ཐོག་ནས་བཀའ་མོལ་དེ་འདྲའི་གནང་པ་འདྲ་བོ་ཅིག་གཟིགས་ཀྱི་ཡོད། ཤེས་རབ་མཐར་ཕྱིན་གྱིས་དེ་ཐོག་ལ་སྔོན་ལ་ཅིག་གསུང་རོགས་བྱེད། ངས་འདི་ཁ་ཐུག་ལན་དམིགས་བསལ་མི་འདུག་སྟེ། ཡིན་ནའི་གལ་སྲིད་ཁོ་རང་ཚོ་ཚབ་ལ་རོ་རྒྱ་མི་ཅིག་ཡོད་པ་ཡིན་ན། ཨ་ནི་གང་ཅི་ཁོ་རང་ཚོ་མེད་པ་ཡིན་ན་རྒྱ་རིགས་ཀྱི་ལས་པའི་སྟབས་སུ་ཡིན་ན་ཅིག་སྐུ་ཚབ་ཅིག་སླེབས་ཀྱི་རེད་བ་ལ། སྔོན་མ་ད་ལྟ་ཁོ་རང་ཚོ་མ་སླེབས་སྔོན་ལ་2016་ལོ་ལ་ཁེ་ན་ཌ་ལ་ད་རྒྱ་རིགས་ཀྱི་རྒྱ་ནག་ཕོ་རེན་མི་ནི་སི་ཊར་ཕྱི་འབྲེལ་བཀའ་བློན་ཕེབས་བྱས། ཨ་ནི་ཚོང་སྐོར་ལ་འདི་འདྲ་བཀའ་མོལ་གནང་དུས་ག་ལ་ད་ལྟ་གསར་འགོད་པ་ཅིག་གིས་འགྲོ་བ་མིའི་ཐོབ་ཐང་སྐོར་དྲི་བ་ཅིག་དྲིས་ཤག་འདི་དྲིས་དུས་ག་ལ་ཁོ་རང་ལན་རྒྱག་དུས་ག་བ་ག་ལམ་སང་ཅིག་ཁོང་ཁྲོ་ཟ་བྱས་ཁྱོད་རང་འདི་འདྲ་དྲི་བ་དྲིས་ཆོག་མ་རེད། ང་ཚོ་གི་དངོས་གནས་དངོས་ཡོད་གནད་དོན་དེ་ཁྱོད་རང་ཧ་མ་གོ་བྱས་དྲི་བ་དྲིས་ཏེ་དཔེ་ཧམ་པ་ཚ་ཐག་ཆོད་རེད། དེ་འདྲ་འདྲ་བོ་ཅིག་བྱུང་ཤག་དེ་ཡིན་ནའི་མདང་དགོང་ཁ་སང་ད་ལྟ་ང་ཚོ་བོད་རིགས་ཅིག་བོད་རང་སྐྱོང་ལྗོངས་སྐུ་ཚབ་སླེབས་བྱས་ཁོ་རང་ཚོ་ཕར་གྲོས་ཚོགས་སྦུག་ལ་ཡོད་དུས་ག་ལ་ཨ་ནི་དྲི་བ་དཔེ་ཧང་ད་ལྟ་གྲོས་ཚོགས་འཐུས་མི་གི་དྲི་བ་ཤུགས་ཆེན་པོ་བཀོད་རེད། དྲི་བ་འདི་ཚང་མ་ཁོ་རང་ཚོ་ལན་རྫུན་མ་ཡིན་ནའི་ད་ལན་ཅིག་ཁོང་ཁྲོ་མེད་པ་ཐོག་ནས་འདི་འདྲ་འདྲ་བོ་ཅིག་ངས་འདི་འདྲ་འདྲ་བོ་ཚོར་བ་བྱུང་། ཅིག་ལན་རྫུན་མ་ཡིན་ན་རེད། ག་རེ་དངོས་གནས་ཡིན་པ་ཡིན་ན་རེད། ད་ཕལ་ཆེར་100%་རྫུན་མ་འདྲ་བོ་ཆགས་ཤག་ཡིན་ནའི་ལན་གནང་རྐྱང་བྱས། འདི་ག་ཏིག་ཅིག་ཁོ་རང་ཚོ་ལན་འདི་འདྲ་བཤད་བཞག་དུས་ག་ལ། ཅིག་ཕན་འདི་མང་ཆེ་བ་འདྲ་བོ་ཅིག་ད་ལྟ་ང་ཚོ་ཕན་དངོས་གནས་ཀྱི་ཕན་ཅིག་ཐོགས་ཀྱི་འདུག་དྲན་གྱི་འདུག་དམིགས་བསལ་གྱི་ད་ལྟ་གྲོས་ཚོགས་འཐུས་མི་ལ་ཁོ་རང་ཚོ་ལ་ཚོར་སྣང་ག་འདྲ་བྱེད། ལགས་སོ། ལན་འདི་ཚོ་ཚང་མ་རྫུན་མ་ཡིན་པ་དེ་གསལ་པོ་གསལ་རྐྱང་ཁོ་རང་ཚོ་ཚོར་དུས་ག་ལ་དོན་དག་དེ་ཅིག་ང་ཚོ་དོན་དག་ཡག་པོ་ཅིག་འགྲུབ་རེད་དྲན་གྱི་འདུག་ལགས་སོ་ལགས་སོ། ད་ད་ལི་ཡང་ཅིག་གྲོས་ཚོགས་འཐུས་མི་དེ་ནང་ལོགས་ལ་རྒྱུན་ལྡན་དང་མ་འདྲ་བའི་གི་ལྷོ་ཁ་སྨིན་གྲོལ་གླིང་གི་གྲྭ་པ་ཟེར་ན་རེད། ཨ་ནི་ཁོ་རང་གི་ཡང་ཅིག་དེ་འདྲའི་ཅིག་འཐུས་མི་ཅིག་རེད་འདུག་དེ་གཏོང་བ་དེ་ཕལ་ཆེར་ཐེངས་མ་དང་པོ་དེ་འདྲའི་འདྲ་པོ་ཅིག་རེད་ཟེར་གི་འདུག་ཡང་ཅིག་གྲྭ་ཆས་གྱོན་པའི་གི་དེ་འདྲའི་མི་སྣ་ཅིག་གི་ཉན་ཞིབ་དེ་འདྲའི་ནང་སླེབས་ཡོང་དུས་ཡང་དེ་གི་ཡང་ཅིག་མི་ལྟ་ནི་ཡིན་ན་རེད། བཤུ་གཞོག་སོགས་མཐོང་སྣང་དེ་ཡང་ཅིག་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་དང་ཡང་ཅིག་ཤུགས་རྐྱེན་ཆེན་པོ་ཐེབས་ཡ་གི་དེ་འདྲའི་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་ཡོད་ན་མེད་ན། ཚེ་རིང་མཚོ་མོ་ལགས་ཅིག་གསུང་རོགས་བྱེད་དང་། འདི་ཁོ་རང་ཚོ་གིས་ད་རྐང་བཙུགས་ནས་ཨ་ནི་ཅིག་གྲྭ་པ་ད་ཅིག་གྲྭ་ཆས་གྱོན་རྒྱུ་བཏང་དགོས་ཡ་དེ་སྐུ་ཚབ་ཚོགས་པ་ནང་ལོགས་ལ་ཁོང་ཚོ་བཏང་དགོས་ཡ་དེ་ཏན་ཏན་ཁོང་ཚོ་གིས་གནད་འགག་ཅིག་མཐོང་ནས་བཏང་ཡོད་རེད་བསམ་གྱི་འདུག་དམིགས་བསལ་ད་ལྟ་བོད་ནང་ལོགས་ལ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་གནས་སྟངས་ལ་ག་དུས་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ཚོ་ག་ལ་གླེང་སློང་སླེབས་དུས་ཙམ་པ་ལ་སེམས་འཚབ་ཆེ་ཤོས་ད་བྱེད་ཡ་དེ་མང་པོ་ཅིག་གི་ཕྱི་ལོགས་ནས་ཨ་ནི་ཅིག་ཆོས་དད་རང་དབང་སྒང་ལ་ད་མང་པོ་ཅིག་གི་སྐད་ཆ་དྲི་བ་མང་པོ་སླེབས་ཀྱི་ཡོད་རེད། རྒྱ་ནག་གཞུང་ངོས་ནས་ཀྱི་ང་ཚོ་གི་སྲིད་ཇུས་རྒྱ་ནག་གཞུང་གི་སྲིད་ཇུས་ལག་བསྟར་བྱེད་སྟངས་ལ་ལྟ་བ་རེད་ཞེ་ནས་བོད་བཙན་འཛུལ་བྱས་ནས་ཕྱིན་ད་ལྟ་བར་དུ་ཁོང་ཚོ་སྲིད་ཇུས་ལག་བསྟར་བྱེད་སྟངས་ལྟ་དུས་ཙམ་པ་ལ་ཆོས་དད་རང་དབང་གི་ཆོས་ལུགས་ཀྱི་གནད་དོན་འདི་ག་ལ་ཁོང་ཚོ་གི་ད་ག་ལབ་དགོས་རེད། ཅིག་ཚབས་ཆེན་པོ་ཅིག་གནད་དོན་ཚབས་ཆེན་པོ་ཅིག་བརྩི་གི་ཡོད་རེད། སྐབས་འདི་རྐྱེན་གྱིས་ཕྱི་ལོགས་འདྲ་བོ་ཞིག་ན་རྒྱལ་སྤྱིའི་ནང་ལོགས་ད་ང་ཚོ་བོད་ལབ་དུས་ཙམ་པ་ལ་བོད་པའི་གི་སྐད་ཆ་ག་འདྲ་ཅིག་གླེང་ན་གི་ད་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་དུས་ཙམ་པ་ལ་ཨ་ནི་ཅིག་བོད་ནང་ལོགས་ལ་ཁོང་ཚོའི་གི་སྐུ་ཚབ་ཚོགས་པ་བཏང་དུས་ཙམ་པ་ཨ་ནི་ཅིག་གྲྭ་པ་གྲྭ་ཆས་གྱོན་རྒྱུ་ཞིག་བཏང་དུས་ཙམ་པ་ཕྱི་ལོགས་ལ་ཅིག་སྐད་ཆ་བཤད་ནས་ད་ཁོང་ཚོའི་གི་དྲིལ་བསྒྲགས་བྱས་ནས་ད་མི་གི་སེམས་དེ་ཚོ་བཀུག་ཡ་གི་ཐབས་ཤེས་བྱེད་དགོས་ད། ད་དང་པོ་མིག་མཐོང་བ་དེ་ཁོ་ར་ཅིག་ཞེ་པོ་ཅིག་ད་ཁོང་ཚོའི་གི་ནམ་རྒྱུན་བཤད་བསྡད་དེ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་དགོན་པ་1700་ཡོད་ལབ་ཡ་བཟོ་འདྲ་ད་གྲྭ་པ་གྲྭ་བཙུན་ཨ་ནི་ཅིག་མི་འབོར་ཅིག་སྟོང་ཕྲག་46་ཡོད་ལབ་ཡ་ད་དེ་འདྲ་མང་པོ་ཅིག་བཤད་བསྡད་ཡོད་ར། བྱས་ཙང་འདི་ཁོང་ཚོའི་གི་རྒྱལ་སྤྱིའི་སྤྱི་ཚོགས་ལ་རྣམ་པ་ཞིག་སྟོན་ཡ་དང་བཀུག་ཡ་ཆེད་དུ་ད་ཁོང་ཚོས་ཀྱི་གནད་དོན་ཚབས་ཅིག་ག་ལོ་གལ་ཆེན་པོ་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་བཏང་རྒྱུ་ཅིག་ཏན་ཏན་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་ཅིག་གྲོས་ཚོགས་འཐུས་མི་དེ་གི་ཐོག་མར་དྲི་བ་དེ་འདྲ་ཅིག་བཀོད་སོང་ཅིག་བོད་ཀྱི་སྐོར་ལ་དྲི་བ་དྲིས་ལན་གནང་གི་ཡོད་རེད། བོད་མི་གི་སྐུ་ཚབ་ཡིན་ཟེར་གི་ཡོད་རེད། ཁྱོད་རང་ཚོ་སྐད་ཆ་བཤད་ཡོད་སྐབས་སུ་ཅིག་བོད་སྐད་བརྒྱུད་ནས་མ་བཤད་ནས་རྒྱ་སྐད་ཐོག་ནས་བཤད་གི་འདུག་ཟེར་དུས་ཡང་ཨ་ནི་ཁོ་རང་ལ་འདི་ལ་དཔག་པའི་གི་ལན་འདེབས་ཅིག་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཅིག་ད་ལི་ཁོང་རྣམ་པ་གི་ཡང་ཅིག་ཉན་ཞིབ་དེའི་སྐབས་སུ་ཚང་མ་གི་བོད་པ་དེ་ཚོ་ཚང་མ་གི་བོད་ཆས་གྱོན་ནས་དེ་འདྲ་ཅིག་སླེབས་འདུག་དེ་གི་ཡང་ཅིག་ཁོ་རང་ཚོ་གི་ག་རེ་འདྲ་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། ཅིག་བསྟན་གྱི་ཡོད་རེད། ཁོ་རང་ཚོ་རང་གི་ཐག་གཅོད་འདྲ་པོ་ཅིག་ཡིན་ན། ཡང་མིན་ན་ཅིག་རྒྱ་ནག་གི་གོང་རིམ་གྱི་མཐོ་རིམ་དཔོན་པོ་དེ་ཚོ་གི་མ་ཅིག་ཐག་གཅོད་འདྲ་པོ་ཅིག་ཡིན་ན་ཅིག་ངས་བལྟས་ན་ཡང་འདི་གནད་འགག་འདྲ་པོ་ཅིག་མཐོང་སོང་། ཁྱེད་རྣམ་པ་གཉིས་ཀྱིས་འདི་ཐོག་ལ་གཟིགས་ཚུལ་ག་འདྲ་འདྲ་པོ་ཅིག་འདུག་སྤྱིར་བཏང་བོད་སྐད་བརྗེད་ཡོད་མ་རེད། བོད་སྐད་མ་བརྗེད་ཡ་དེ་ཁོ་རང་ཚོ་གིས་ཟེར་ན་ཅིག་ཁོ་རང་ཚོ་གིས་བརྗེད་ཐུབ་ཀྱི་ཡོད་ཟེར། ཨ་ནི་སྐད་སྒྱུར་གྱི་རྐྱེན་གྱིས་དཀའ་ངལ་དེ་འདྲ་ཅིག་རེད་འདུག་དེ་མ་ཚད་རྒྱ་ནག་འདི་ཡང་ཅིག་སྤྱི་སྐད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་བོད་སྐད་བརྗོད་པ་རེད། ཨ་ནི་ཡང་ཅིག་བོད་སྐད་མ་བརྗེད་རྒྱ་སྐད་བརྗེད་པ་རེད། དེ་འདྲའི་གི་ཐོག་ལ་ལྟ་ཚུལ་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། དབྱེ་ཞིབ་ཅིག་བྱས་པ་ཡིན་ན་ཤེས་རབ་མཐར་ཕྱིན་ལགས། ལགས། ད་འདི་ད་ལྟ་བོད་སྐད་མ་རྒྱབ་པ་ཡིན་ནའི་ཅིག་བོད་ཆས་གོན་བྱས་ཕྱུ་པ་གོན་བྱས་སླེབས་འདུག་ག་ལ། ཅིག་མི་གཞན་པ་ལ་ཚོར་སྣང་ཤུགས་ཆེན་པོ་ཅིག་དངོས་གནས་ཁོ་རང་བོད་པའི་སྐུ་ཚབ་རེད། ད་ཚོར་སྣང་སྤྲད་དེ་དམིགས་ཡུལ་ཁོང་ཚོ་ད་ག་རང་རེད་དྲན་གྱི་འདུག་ནོ། དེ་གལ་སྲིད་ད་ཚོར་སྣང་འདི་ཤར་ཡོད་མེད་ཅིག་སྐད་ཆ་ཁག་རེད། མང་པོ་ཅིག་ལ་ཕལ་ཆེར་ཤར་ཡོད་ཀྱི་རེད་དེ། ཡང་འདི་མཉམ་དུ་ཁོ་རང་ཚོ་ལན་ཡག་པོ་ཅིག་རྒྱབ་མ་ཐུབ་དུས་ཡང་ཚོར་སྣང་དེ་ཡང་སླེབས་མ་སླེབས་ཁག་རེད་བ་ལ། ཡིན་གལ་ཆེ་ཤོས་དེ་ལ་ཁོ་རང་ཚོ་རྒྱ་མི་གིས་བསྐོ་བཞག་བྱས་པ་འདི་ཁེ་ན་ཌ་གྲོས་ཚོགས་འཐུས་མི་གི་ཚང་མ་གི་སྐད་ཆ་འདི་ལ་འགྲེལ་བཤད་རྒྱག་དགོས་སམ་དམིགས་བསལ་གྱི་གསལ་པོ་གསལ་རྐྱང་རེད། ལགས་སོ་ལགས་སོ། ད་ལྟ་ཚེ་རིང་མཚོ་མོ་ལགས་དེའི་ཐོག་ལ་དགོངས་ཚུལ་ག་འདྲ་འདུག་ད་འདི་སྤྱིར་བཏང་ནས་ཕྱུ་པ་རེད་འདི་ད་ག་ལབ་དགོས་རེད། ཁོ་རང་ཚོ་གི་ཕ་ནས་གྱོན་ལ་ཡིན་ནའི་རེད། ཁོ་རང་ཚོ་གི་ད་ཅིག་རང་དབང་ཐོག་ནས་ཁོ་རང་ཚོ་གྱོན་རྒྱུ་ཡིན་ནའི་རེད། ད་འདི་རྒྱ་ནག་དབུས་གཞུང་ནས་ཀྱི་གནད་འགག་མཐོང་གི་རེད་བསམ་གི་མི་འདུག་ཁོ་རང་ཚོ་གྱོན་བཅུག་པ་རེད་ཞིག་ནས། ད་གལ་སྲིད་གྱོན་བཅུག་པ་རེད་ཞིག་ན་ཏན་ཏན་ད་ཁོ་ཚོའི་དམིགས་ཡུལ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་ཕ་གི་ལ་ཕྱི་ལོགས་རྣམ་པ་སྟོན་ཡ་ཆེད་དུ་ཙམ་པ་རྣམ་པ་སྟོན་ཡ་ཆེད་དུ་ཡིན་ནའི་ད་ཕྱུ་པ་གྱོན་པ་ལས་ལྷག་ཕྱུ་པ་དེ་ཚོ་ད་སོ་སོ་ཅིག་དུག་ལོག་གྱོན་ནས་རྣམ་པ་ཞིག་སྟོན་དགོས་རེད། ནམ་རྒྱུན་ཅིག་སྐད་ལ་རྒྱ་ནག་གི་ཕ་གི་ལ་ཁོ་ཚོ་གི་གྲོས་ཚོགས་ཚོགས་དུས་ཙམ་པ་ལས་ཀྱི་ཨ་ནི་ཅིག་གྲངས་ཉུང་མི་རིགས་ལ་ནས་ཁོ་ཚོ་གི་ཨ་ནི་ཅིག་དུག་ལོག་ད་ཁྲ་ཁྲ་ཁྲ་མང་ད་ཚོན་ཁྲ་མང་པོ་ཅིག་གྱོན་ནས་སོ་སོ་གི་དུག་ལོག་གྱོན་ནས་སླེབས་བཅུག་གོ་རེད། མང་པོ་ཅིག་རྣམ་པ་སྟོན་བཅུག་གོ་རེད། དེ་ཚོ་ཁོ་ཚོ་གི་ཡིག་ཆ་མང་པོ་ཅིག་ནང་ལ་དྲིལ་བསྒྲགས་བྱེད་གོ་རེད། ནས་གནད་འགག་འདི་ད་ལྟ་སྐད་ཡིག་སྒང་ལ་ཁོ་ཚོ་གི་སྐད་རྒྱག་ཡ་འདི་དེ་འདྲ་ཅིག་ཡིན་གཅིག་མིན་གཅིག་ཅིག་རྒྱ་མི་གི་ཨ་ཅག་ཁྲིད་དགོས་ཡ་དང་སྐད་སྒྱུར་གྱི་རྒྱ་རིགས་ཅིག་ཡོང་དགོས་ཡ་དང་ཨ་ནི་ཅིག་རྒྱ་སྐད་འདི་སྤྱི་སྐད་ཡིན་ལབ་ཡ་དེ་ཚོ་དེ་གས་དེ་ད་གནད་འགག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་བོད་ནང་ལོགས་ལ་ཁོང་ཚོ་གི་རྟག་པར་ད་ཁོང་ཚོ་གི་དྲིལ་བསྒྲགས་བྱེད་དུས་ཙམ་པ་ལ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་ར། ཡིན་ནའི་སྐད་ཡིག་སྲུང་སྐྱོབ་དེ་ཨ་ནི་ཁྲིམས་ལྟར་ང་ཚོ་གི་ཨ་ནི་སྲུང་སྐྱོབ་བྱེད་དགོས་རེད། ད་ཁྲིམས་ནང་ལོགས་ལ་ཁོང་ཚོ་ག་རེ་བཤད་དགོས་ལབ་ན་ཨ་ནི་བོད་པའི་གི་སྐད་ཡིག་དེ་ཨ་ནི་ག་ལབ་དགོས་རེད། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ནང་ལོགས་ལ་སྲུང་སྐྱོབ་བྱེད་ཡོད་རེད། རྒྱ་ནག་གི་རྩ་ཁྲིམས་ནང་ལོགས་སྲུང་སྐྱོབ་བྱེད་ཡོད་རེད་བཤད་དགོས་རེད། ཡིན་ནའི་ག་རེ་བཤད་དགོས་མ་རེད་ལབ་ན། ཁྲིམས་འདི་གའི་ཚང་མ་ནང་ལོགས་ལ་ཨ་ནི་དོན་ཚན་ཆེན་པོ་གཅིག་ག་རེ་ཡོད་ལབ་ན་ཨ་ནི་རྒྱ་ནག་གི་སྤྱི་སྐད་དེ་ཨ་ནི་ང་ཚོའི་གི་རྒྱལ་ཁབ་ཡོངས་ལ་ད་དེ་ལ་བཙུན་པ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡོངས་ལ་ཨ་ནི་དྲིལ་བསྒྲགས་བྱེད་དགོས་རེད། དེ་ཤུགས་ཆེན་པོ་ང་ཚོས་གི་ཨ་ནི་བསླབ་དགོས་རེད་ལབ་དུས་ཙམ་པ་ལ་ད་དེ་གའི་དེ་ལ་མཐོང་ཆེན་པོ་ཞེ་པོ་ཅིག་སྤྲད་དགོས་རེད། དེ་དེ་ཁོང་ཚོས་གི་ཕྱི་ལོགས་ལ་བཤད་དགོས་མ། ད་ད་ལྟ་ཁ་སང་ཁོང་ཚོས་སྤྱི་སྐད་སྐད་ཆ་བཤད་ཡ་དེ་ད་ག་རང་རེད། ཁོང་ཚོས་གི་ལག་པ་ཕྱི་ས་ཅིག་ཆགས་བསྡད་འདུག་ཨ། ལགས་སོ། བོད་སྐད་དེ་ཁོང་ཚོས་གི་གོ་སྐབས་མ་སྤྲད་ཡ་བྱས་བོད་སྐད་ལ་སྡིངས་ཆ་མ་སྤྲད་ཡ་དེ་སྤྱི་སྐད་ཀྱི་སྐད་ཆ་དེ་འཁྱེར་ནས་ལག་པ་ཕྱིས་འདུག་ཨ། ལགས་སོ། ད་ད་ལྟ་ད་དུང་ཁྱེད་རྣམ་པ་གཉིས་ཀྱིས་སྐར་མ་2་རེ་ནང་ལ་ཞིག་གསུང་རོགས་ཞེས། ད་ད་ལི་ཁ་ན་ཌ་ནང་ལ་ཉན་ཞིབ་དེ་འདྲ་ཅིག་བྱུང་ཡོད་རེད། ཉན་ཞིབ་ཀྱི་གནད་དོན་དེའི་ཐོག་ལ་རྒྱ་ནག་གི་གཞུང་འབྲེལ་གྱི་བརྒྱུད་ལམ་དེ་ཚོ་ཐོག་ནས་ཐོན་སྐབས་སུ་ད་ལྟ་ཁ་ན་ཌ་གི་གྲོས་ཚོགས་འཐུས་མི་དེ་ཚོ་གིས་ད་ཚོར་སྣང་ཅན་གྱི་དྲི་བ་དེ་ཚོ་ག་རེ་ག་རེ་བཀོད་ཡོད་མེད་དེ་ཚོ་ཐོག་ལ་ཟུར་ཙམ་ཅིག་ཡང་བཀོད་མི་འདུག་ཁོ་རང་ཚོ་གི་ཕར་ལན་ག་རེ་བརྒྱབ་ཡོད་མེད་ཟུར་ཙམ་ཅིག་བཀོད་མི་འདུག་ད་འདི་ནང་ལོགས་ལ་ཞུ་ཡ་གཙོ་བོ་དེ་ཁ་ན་ཌའི་གྲོས་ཚོགས་རེད། ཨ་ནི་མི་མང་རེད། དེ་ཚོ་གིས་ཨ་ནི་ད་ལྟ་ཅིག་རང་སྐྱོང་ལྗོངས་ཀྱི་འཐུས་མི་དེ་ཚོ་ལ་དཔེ་དགའ་བསུ་ཆེན་པོ་ཞེ་པོ་ཅིག་ཐོབ་ཡོད་རེད། ཁོང་ཚོ་ལ་དཔེ་མི་སྲིད་ཀྱི་ལག་པ་བརྡབས་ནས་དགའ་བསུ་ཆེན་པོ་ཐོབ་ཡོད་རེད་ཟེར་ཡ་གི་དེ་འདྲའི་གནས་ཚུལ་ཅིག་འདུག་དེ་དོན་དངོས་དང་མཐུན་པ་ཅིག་མ་རེད་བསམ་གྱི་འདུག་ང་ཚོས་ཀྱི་དངོས་སུ་ཅིག་མཐོང་པ་དེ་དང་ནང་བཞིན་ཅིག་རེད། ད་ད་དུང་དེ་ད་ལྟ་ཅིག་ད་ལི་གི་ཉན་ཞིབ་དེ་གི་བརྒྱུད་ནས་ཨ་ནི་ད་ཁོ་རང་ཚོ་ལ་གདེང་ཚོད་ཆེན་པོ་སྐྱེ་ཡ་གི་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་རེད་པས། ཨ་ནི་ཉན་ཞིབ་དེ་གི་བརྒྱུད་བྱས་ནས་ཨ་ནི་བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་རེད། ཨ་ནི་ད་ལྟ་ཅིག་རྩ་དོན་རེད། དེ་ཚོ་ཐོག་ལ་ཅིག་ཁེ་ཕན་འདྲ་པོ་དང་ཨ་ནི་ཕམ་དང་བྱུང་ཟེར་ན་རེད། ཁེ་དང་བྱུང་ཟེར་ན་རེད། དེ་ག་འདྲ་འདྲ་པོ་ཅིག་ཆགས་སྲིད་པ་འདྲ་པོ་ཅིག་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གནད་དོན་དེ་འདྲའི་གི་ཐོག་ལ་དོ་སྣང་ཤུགས་ཆེ་ལོས་ག་འདྲ་འདྲ་པོ་ཅིག་བྱེད་དགོས་འདུག་དེ་འདྲའི་རིགས་ལ་གདོང་ལེན་ག་འདྲ་འདྲ་པོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཤེས་རབ་མཐར་ཕྱིན་ལགས་སྔོན་ལ་ཅིག་གསུང་རོགས་བྱེད། སྐར་མ་2་ནང་ཚུད་ལ་སྐུ། ད་ཕམ་དང་གྱོང་ལ་དུ་ད་དུ་དམིགས་བསལ་གྱི་ཐ་ན་ཅིག་ཕན་ཆེ་ཤོས་རོ་དེ་ད་ལྟ་ངས་འདི་འདྲ་རོ་ཚོར་གྱི་འདུག་ཁོ་རང་ཚོ་གི་ལན་དེ་ཚང་མ་ལ་ད་ལྟ་ཅིག་ཁུངས་སྐྱེལ་མེད་པ་བྱས་རོགས་ལ་ལན་ཚང་མ་ཅིག་དོན་དག་ཞིག་ལ་དམིགས་བསལ་གྱི་མེད་པ་བྱས། ཨ་ནི་འདི་ཚང་མ་དེ་ད་ལྟ་ཅིག་གྲོས་ཚོགས་འཐུས་མི་ལ་མིག་དཔེ་གསལ་བོ་ཞིག་བྱུང་ཤག་ད་ལྟ་དེ་ཁོ་རང་ཚོ་ཚོགས་འདུ་ཚར་རྗེས་ཉི་མ་གཅིག་རྗེས་ལ་ཨ་རིབ་དང་གྷ་ནི་ལ་ང་ཚོ་ཐུག་ཅིག་ཡར་བཅར་རིང་ཨ་ནི་ཁོ་རང་ཚོ་ག་འདྲས་བྱུང་སོང་། ཚོར་བ་ག་འདྲས་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ག་ང་ཚོ་དེ་འདྲས་སྤྲོད་ཡིན། འགྲོ་དུས་ག་ལ་ཁོང་ད་ལྟ་ཨ་རིབ་དང་གྷ་ནི་གཉིས་ཆ་གི་གསུང་ཡས་ད་ག་རང་རེད་ཤག་ཅིག་དེ་དངོས་གནས་ཁོ་རང་ནམ་རྒྱུན་དུ་ང་ཚོ་མ་བསམ་པའི་དངོས་གནས་བོད་ཀྱི་དཀའ་ངལ་དེ་དེ་རིང་ཡོད་པ་དེ་ཤུགས་ཆེན་པོ་ཅིག་ང་ཚོ་དངོས་སུ་མཐོང་སོང་ལ་འདི་འདྲ་རོགས་ཅིག་གསུང་གི་འདུག་ད་ཁོ་རང་ཚོ་གི་ལན་འདི་ལ་ཕལ་ཆེར་ཆ་བཞག་ཡིན་ས་རེད་ལོ། ལགས་སོ། འདི་དེ་དམིགས་བསལ་གྱི་ང་ཚོ་དོན་དག་ལ་ང་རང་ཚོ་དང་ཅིག་ཕན་ཡོད་རེད་དྲན་གྱི་འདུག་ལགས་སོ། ད་ཁོ་རང་རྣམ་པ་གིས་ག་རེ་ཤེས་མིན་ལ་མ་ལྟོས་པ་ཅིག་ཡིད་ཆེས་གནང་མཁན་དེ་དཔེ་མི་སྲིད་དཀོན་པོ་ཅིག་དང་། ད་ཡང་ཁ་ན་ཌ་གྲོས་ཚོགས་འཐུས་མི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་གནང་མཁན་ཡོད་རེད། ཡང་བོད་དོན་རྒྱབ་སྐྱོར་མ་ཡིན་པ་རྒྱ་ནག་ཕྱོགས་སུ་བསྐྱོད་མཁན་དེ་ཚོ་ཡང་ཡོད་སྲིད་ཀྱི་རེད། ད་ཡོད་རྒྱུ་རེད་ད། འོ་འདི་སྐོར་འོ་ཅིག་ཞུ་དགོས་བསམ་སོང་། ད་ལྟ་ཁོ་རང་ཚོ་ད་ལྟ་གྲོས་ཚོགས་ཀྱི་དེ་འདྲའི་Standing Committee འདི་གཅིག་པུ་མིན་པ་བྱས། ཟུར་ལ་ཁོ་རང་ཚོ་ཚོགས་འདུ་ཞིག་ཚུགས་ཤག་ཕལ་ཆེར་རྡོ་རྗེ་ལགས་མཁྱེན་གྱི་རེད་བ་ལ། ཨོ་ཚོགས་འདུ། Canada China Legislative Association ལབ་ནས་ཁོ་རང་ཚོ་མཉམ་དུ་ཚོགས་འདུ་ཚུགས་ཤག་འདིའི་ཚོགས་འདུ་གི་ད་ལྟ་གཙོ་བོ་ཚོགས་གཙོ་དེ་ཁོ་རང་གིས་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་དེ་ཡར་བསླངས་ཤག་ཁོ་རང་ཚོ་མཉམ་དུ། ལགས་སོ། ཡིན་གཙོ་བོ་ད་ཁོ་རང་ཚོ་རྒྱ་མི་མཉམ་དུ་འབྲེལ་བ་ཡག་པོ་བཞག་དགོས་རེད་ལབ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་ཆགས་བསྡད་ཡོད་རེད་ལ། ཡིན་ནའི་ད་ཁོ་རང་ཡང་Canadian MP ཅིག་ཡིན་ན་དམངས་གཙོ་ལ་དོ་སྣང་བྱེད་མཁན་ཅིག་དམངས་གཙོ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་དུས་ག་ལ། ཨ་ནི་ཕ་གིར་བོད་ལ་འགྲོ་བ་མིའི་ཐོབ་ཐང་དང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་པའི་འདི་སྐད་ཆ་འདི་ཁོ་འདི་སྐད་ཆ་གཉིས་འདི་ཁོ་རང་གིས་བསླངས་བཞག་ནོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ལྟ་ཚེ་རིང་མཚོ་མོ་ལགས་མཐའ་དོན་སྐར་མ་2་ནང་ཚོ་ལ་ཅིག་གསུང་རོགས་ཞེས། ད་ལན་ཉན་ཞིབ་དེ་གི་ཕྱོགས་ཡོངས་ཀྱི་ཐོག་ནས་ཁྱེད་ཀྱི་ལྟ་ཚུལ་རེད། ཨ་ནི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་གི་ཅིག་གཞུང་སྒེར་ཚོགས་པ་ཚང་མ་གི་ཅིག་དམིགས་བསལ་ཐུགས་ཁུར་གནང་དགོས་ཡ་དང་དོ་སྣང་བྱེད་དགོས་ཡ་གནད་དོན་ག་འདྲ་ག་རེ་ཆགས་ཀྱི་འདུག་ལགས། ད་ད་ལན་གྱི་ཉན་ཞིབ་ཚོགས་འདི་ད་ཕྱོགས་ཡོངས་ནས་ལྟ་དུས་ཙམ་པ་ལ་སྤྱིར་བཏང་ནས་ད་ད་གིན་ངེད་ཀྱིས་གོང་དུ་ཞུ་བ་ནང་བཞིན་རེད། ཅིག་ང་ཚོ་གི་ཕྱོགས་གཅིག་ནས་དངོས་གནས་ཁོ་རང་ཅིག་གྲོས་ཚོགས་འཐུས་མི་དེ་ཚོ་ལ་སེམས་ནང་ལོགས་ལ་ཡིད་ཆེས་གསར་བ་ཅིག་རྙེད་ཡོད་རེད་བསམ་གྱི་འདུག་དངོས་གནས་ཅིག་ག་ལབ་དགོས་རེད། རྒྱ་ནག་གཞུང་ངོས་ནས་ད་ནམ་རྒྱུན་ཅིག་དྲིལ་བསྒྲགས་བྱས་བསྡད་ཡ་དེ་ཨ་ནི་ཅིག་དངོས་གནས་ཁོ་གཞི་བཞག་ས་མེད་པ་དང་། ཨ་ནི་མཐའ་མ་དེ་ལ་བབས་ས་དེ་ཨ་ནི་ཁོ་ཚོས་ཀྱི་བོད་འདི་གང་ཟག་སྒོ་བརྒྱབ། བོད་གང་ཟག་སྒོ་བརྒྱབ། ཨ་ནི་ཕྱི་ལོགས་ལ་ཨ་ནི་སྐུ་ཚབ་འདི་འདྲ་བཏང་བྱས་ཨ་ནི་འདི་ཡོད་གཉིས་ཡོད་ཟེར་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཕ་གི་ལ་དངོས་གནས་ཅིག་ཞིབ་འཇུག་བྱེད་མ་བཅུག་དུས་ཙམ་པ་ལ་ཨ་ནི་ད་འདི་གི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་གི་ད་ད་ལྟ་ཐད་ཀར་རྒྱང་སྲིང་བྱེད་འདུག་ཨ། ཁ་སང་འདི་ཉན་ཞིབ་འདི་འདི་གོ་སྐབས་དངོས་གནས་ཁོ་རང་ཡག་པོ་ཅིག་མཐོང་སོང་། ཨ་ནི་དམིགས་བསལ་འདི་འདི་ནང་ལོགས་ལ་ད་ལྟ་ཚོང་འབྲེལ་ཐོག་ནས་ད་ཁེ་ན་ཌ་དང་རྒྱ་ནག་ད་ཁེ་ན་ཌ་རྒྱ་ནག་མཉམ་དུ་ཚོང་འབྲེལ་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ཁོང་ཚོ་གི་ཚོང་འབྲེལ་ཤུགས་ཆེ་ཤོས་གཉིས་པ་ཆགས་ཀྱི་འདུག་ཨ་རིའི་རྗེས་ལ་ད་ཁོང་ཚོ་རྒྱ་ནག་ཆགས་ཀྱི་འདུག་ཨ། བྱས་ཙང་ཚོང་འབྲེལ་གྱི་ཁེ་ཕན་འདི་ཁོང་ཚོ་གི་སེམས་ནང་ལ་ཡོད་ད་ཡོད་རེད་དེ། ཡིན་ནའི་ད་ཁེ་ན་ཌ་འདི་དམངས་གཙོའི་གི་ཨ་ནི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་འདི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་གནད་དོན་འདི་གླེང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ཨ་ནི་ད་ལྟ་ཉན་ཞིབ་འདི་ཚོ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་རེད་བསམ་གྱི་འདུག་བྱེད་ཀྱི་འདི་རིགས་དེ་ད་ང་ཚོའི་གི་ཅིག་བོད་དོན་སྒང་ལ་ཕྱག་ལས་གནང་མཁན་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོའི་གི་འདི་གའི་གོ་སྐབས་དེ་བཟང་པོ་ཅིག་རེད་བསམ་གྱི་འདུག་ཕར་ཕྱོགས་ནས་ད་ལྟ་ཅིག་དྲིལ་བསྒྲགས་བྱེད་ཡ་གསར་བ་ཅིག་རྣམ་པ་གསར་བ་ཅིག་འཁྱེར་སླེབས་ཀྱི་ཡོད་རེད། ད་ཕ་གིའི་བོད་རང་སྐྱོང་ལྗོངས་ཀྱི་གྲོས་ཚོགས་འཐུས་མི་ལབ་ནས་མིང་འཁྱེར་བྱས་དེ་འདྲ་བྱས་ནས་མར་བཏང་གི་ཡོད་རེད། རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་ཡ་བཏང་གི་ཡོད་རེད། ང་རང་ཚོས་ཀྱི་འདི་ནས་ཨ་ནི་ཅིག་གོ་སྐབས་ད་ག་རང་ཅིག་ཟིན་བྱས་ང་རང་ཚོས་ཀྱི་ཨ་ནི་ཅིག་ང་རང་ཚོ་གི་འདི་ཐོག་ལ་ཨ་ནི་ག་རེ་བསམ་ཚུལ་ག་རེ་ཡོད་མེད་དེ་ཕ་གི་ལ་ད་བཞག་ཐུབ་ཡ་གི་ང་རང་ཚོ་གོ་སྐབས་དེ་ལེན་དགོས་རེད་བསམ་གྱི་འདུག་ཡིན་ནའི་མཐའ་མ་དེ་ལ་བདེན་པ་འདི་སུ་ལ་ཡོད་མེད་དེ་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་ཁ་སང་གི་ཉན་ཞིབ་དེ་ལ་གསལ་བོ་གསལ་རྐྱང་ཆགས་སོང་། བདེན་པ་སུ་ལ་ཡོད་མེད་དེ་གསལ་བོ་གསལ་རྐྱང་ཆགས་རེད་བསམ་གྱི་འདུག་ལགས། ལགས་སོ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ཁ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ་Canada Tibet Committee་ཞེས་པ་དེ་གི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་རྣམ་པ་ལ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་རིང་གི་ལས་རིམ་འདི་གཙོ་སྐྱོང་བྱེད་མཁན་ང་རྡོ་རྗེ་དགྲ་འདུལ་ཡིན། འཕྲིན་གཏོང་ལག་རྩལ་བ་ཚེ་རིང་གཡུ་སྒྲོན་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ད་བདེ་མོ་བཞུགས།